ད་ངས་འདི་ཁ་སང་ང་ཚོ་སྲུང་འཁོར་སྐོར་དུས་དེ་ཏིག་ཅིག་ཞུ་གི་ཡིན་ད། ད་འདི་སྲུང་འཁོར་དེ་ལ་ཡང་ཁྱད་ཆོས་ལྔ་བརྩི་ཡག་ཅིག་ཡོད་རེད། གཙོ་བོ་འཕོ་བའི་གནས་ཟེར་ནས་ཁྱད་ཆོས་གཅིག་རེད། ཁ་སང་ང་ཚོ་མ་གཞི་ད་ག་ནང་ལ་ད་དུང་གི་རེད། གཙོ་བོ་འཕོ་བའི་གནས་ཟེར་ནས་ཁྱད་ཆོས་གཅིག་བྱས། འཁོར་ལོ་བསྐོར་བའི་གནས་ཟེར་ནས་ཁྱད་ཆོས་གཅིག་བྱས། དེ་ནས་བསྒྲུབ་བྱ་སྦ་བའི་གནས་ཟེར་ནས་ཁྱད་ཆོས་གཅིག་བྱས། དེ་ནས་སྔགས་བཟླ་བའི་གནས་ཟེར་ནས་ཁྱད་ཆོས་གཅིག་བྱས། ཞལ་བསྒྱུར་བའི་གནས་ཟེར་ནས་ཁྱད་ཆོས་གཅིག་བྱས་བྱས། ཁྱད་ཆོས་ལྔ་ཚང་དགོས་རེད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་ད། ད་རྟེན་འབྲེལ་རེད། སོ་སོ་རེད། དེ་ག་ནང་བཞིན་གྱི་དགོན་པའི་གསོལ་འདེབས་རེད། དེ་ག་ནང་བཞིན་གྱི་རང་གི་དྲིན་ཅན་རྩ་བའི་བླ་མ་དང་བསྟན་པ་སྤྱི་ཐོག་ནས་ཅིག་ད་གོད་ཆག་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཧ་ལམ་དཔེ་ཅིག་ད་གདོང་ནས་གདོང་མ་ཐུབ་པ་ཐུབ་པ་དཔེ་ཤུགས་ཆེན་པོ། སེ་ར་འབྲས་སྤུངས་དགའ་ལྡན་སྒང་ག་ལ་ཡ་དེ་གནས་ཚུལ་ད་ག་དུས་ཡིན་ནའི་རྙོག་དྲ་དེ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཉི་མ་རྒན་རིན་པོ་ཆེ་ཞལ་བཞུགས་པ་གི་དུས་ཐོག་ནས་ང་ཚོ་ཆོས་གླིང་ནང་ལ་ཡ་འབྲས་སྤུངས་དགོན་པ་ལྟ་བུ་ཆ་མཚོན་ན་ཆོས་གླིང་ནང་ལ་ཡ་2000་ལྷག་ཙམ་ཡོད་རེད། ད་ནད་ཡམས་མང་ང་ཡོད་རེད། ཨ་མ་ཞེ་པོ་ཡོད་རེད་པ། ད་ཆོས་གླིང་ནང་ལ་ཕར་འགྲོ་དུས་ཐོག་དེ་དཔེ་གཟར་པོ་ལ་ཤུལ་མོ་གི་སེམས་ས་ཡོད་པ། ཆོས་ར་དཔེ་དོག་པོ་ཆགས་བྱས། ད་དེ་ནས་ཅིག་དུས་ཚོད་རེ་ཅིག་བར་དུ་རེ་བྱས་བྱས་ཅིག་ཡང་རྙོག་སི་སི་ཡག་པོ་བཟོས་ཤག་སོང་རེད། ཨེ་ནི་དགའ་ལྡན་ལ་ང་ཡང་སླེབས་ནས། ངས་ཁྲིད་སའི་འཛིན་གྲྭ་གཅིག་གི་ནང་ལ་ཡང་ད་དུང་འཛིན་གྲྭ་གཅིག་གི་ནང་ད་རྒན་པ་དེ་ནང་ལ་ཡང་187་ཡོད། འདུ་ཁང་ནང་ལ་ཁྲིད་རྒྱུ་རེད་མ་གཏོགས་ཅིག་གི་ངའི་ཤག་ཁ་ཐུག་དེ་དཔེ་ཁྲིད་ཚོགས་ས་དེ་ནང་ཆུད་ཡག་ཁོ་རང་མི་འདུག་བདུན་རེ་དང་པོ་འགོ་བཙུགས་དུས་དང་དེ་འདྲ་ཞིག་རེད། དེ་ནས་ཨ་མདོ་དེ་འདྲ་ལས་དེ་དུས་ནད་ཡམས་མང་པོ་ཨ་མདོ་མང་པོ་ཞེ་པོ་ཅིག་རེད། དེ་འདྲས་ཀྱི་ད་ཅིག་གོད་ཆག་ཆེན་པོ་དེ་འདྲ་བྱུང་བསྡད་པའི་ཁ་ཐུག་ལ་ཡ། ད་དེ་འདྲའི་ཁ་ཐུག་ལ་ཡ་ཡང་ང་ཚོ་ག་རེ་ད་འདི་གནས་ལྔ་དེ་བསམ་བློ་གཏོང་ཞོར་གསུངས་པ་ད། གཙོ་བོ་དེ་འཕོ་འགྱུར་རེད། ཁ་སང་ང་ཚོ་དེ་ཡིན་པ། སྲུང་བའི་ཁ་ཐུག་ལ་ཡིན་ན་ནི་ཡིན། གཙོ་བོ་དེ་སུ་ཡིན་པ་ཟེར་དུས་གཙོ་བོ་དེ་གནོད་མཛེས་རྒྱལ་པོ་ལ་སྐྱེ་རྒྱུ་བྱས། བཀའ་གཏོང་མཁན་དེ་ཁ་སང་ང་ཚོ་11་སྐྱེས་པ་རེད་བ། ཁྲོ་བོ་11་སྐྱེས་པ་རེད་བ། གནོད་མཛེས་རྒྱལ་པོ་ཁོ་རང་བརྩིས་པའི་ཁྲོ་བོ་11་ཡིན་པ། དེ་ལ་ཡ་ཁ་སང་ང་ཚོ་བཀའི་འཁོར་ལོ་སེར་པོ་ཟེར་ལབ་ཀྱི་རེད་ཟེར་ནས་སྲུང་འཁོར་དེ་ལ་ཡ། བཀའི་འཁོར་ལོ་སེར་པོ་ཟེར་དགོས་ག་རེ་ཟེར་ལབ་དུས་ཐོག་གཙོ་བོ་གནོད་མཛེས་རྒྱལ་པོས་ཁྲོ་བོ་གཞན་དག་དེ་ག་ལ་ཡ་བསྒྲུབ་བྱ་འདི་དང་འདིའི་ཕྱི་ནང་གི་བར་ཆད་འདི་དང་འདི་ལྟ་བུ་ཞིག་སྲུང་ཨ་ཟེར། དེ་འདྲས་བྱས་ནས་བཀའ་བསྒོ་ཟེར། ཨ་ནི་བཀའ་བསྒོ་བྱས་ཧུམ་ཟེར་ནས། གནོད་མཛེས་རྒྱལ་པོ་ཧུམ་ཟེར་འདི་ལ་ཧུམ་པདྨ་ལས་སྤྲོས་ཟེར། གནོད་མཛེས་རྒྱལ་པོ་ཧུམ་ཟེར་དུས་ཐོག་ཨ་ནི། ཁྱེད་རང་ཤར་ལ་རྒྱུག་གཙོ་བོ་གཅིག་གཅིག་ཤར་ལ་བཀོད། གཙོ་བོ་གཅིག་གཅིག་ལྷོ་ལ་གཅིག་བཀོད། གཙོ་བོ་གཅིག་གཅིག་ནུབ་ལ་བཀོད། གཙོ་བོ་གཅིག་གཅིག་ཤར་བྱང་ས་ན། མེ་མཚམས་ཁ་ཐུག་ཏུ་བཀོད་ཡོད་ཅེས་ཨ་ནི་ཁྱེད་རང་ཤར་གྱི་བར་ཆད་དེ་སྲུང་ཨ། ཁྱེད་རང་ནུབ་ཀྱི་བར་ཆད་དེ་སྲུང་ཨ། ཁྱེད་རང་ལྷོ་མཚམས་ཀྱི་བར་ཆད་དེ་སྲུང་ཨ་ཞེས་བྱས། ཁ་སང་ང་ཚོ་ད་བཀའ་བསྒོ་ཞེས་བྱས་ཁྱེད་རང་ཡི་གེ་རྒྱུག་ཨ་ཟེར་ནས་ཕལ་སྐད་ཀྱི་ཐོག་ནས་མེད་པ་བྱས། ཧུམ་ཟེར་ཚིག་དེར་ལྟ། ད་ཁ་སང་ང་ཚོ་དེ་དཔེ་ཆ་གི་ནང་ལ་ཧུམ་ཡུམ་གྱི་པདྨ་ལས་སྤྲོས་གསུངས་སོང་ངོ་། ནམ་རྒྱུན་ང་ཚོ་ཆོ་ག་ཁ་ཤས་ནང་ལ་ཧུམ་པདྨ་ལས་སྤྲོས་བྱས། ཧུམ་པདྨ་ལས་སྤྲོས་ཟེར་གྱི་འོ་ད་དེ་རེད། གཙོ་བོས་ཡིན་ནའི་མ་གནོད་མཛེས་རྒྱལ་པོས་ཧུམ་ཞེས་ནས་ཞལ་ནས་དེ་མ་གསུངས་དུས་དུ་ཨ་ནི་ཁྲོ་བོ་རེ་རེ་ཕྱོགས་སོ་སོ་སོ་ལ་རེ་རེ་བསྒོ་དྲུག་ཡོད་རེད་པ་ད། ད་དེ་བཀའ་བསྒོ་བྱས་ཁྱེད་རང་འདི་ཤར་ནས་ཡོང་དུས་ཀྱི་བར་ཆད་དེ་གིས་ཁྱེད་རང་སྲུང་ཤོག་ཨ། ནུབ་ནས་ཡོང་བའི་བར་ཆད་དེ་གིས་ཁྱེད་རང་སྲུང་ཤོག་ཨ་ཞེས་བྱས། འོ་དེ་འདྲ་བྱུང་བ་རེད་པ། ད་དེ་བཀའ་བསྒོ་དུས་ད་དེ་འདྲའི་གི་ཅིག་བར་ཆད་ཤུགས་ཆེན་པོ་ཞེ་པོ་ཅིག་དང་ཧ་ལམ་དཔེ་ཅིག་ལྡོག་ཏུ་མེད་པ་ལྟ་བུ་བྱས་ནས་ད་གནས་ལྔ་དེ་བསམ་གཏོང་ཞུ་གསུངས་པ་རེད་ད། ཨ་ལས་ལམ་སང་གནས་ལྔ་དེ་བསམ་ན་མ་གཏོགས། ནམ་རྒྱུན་ང་ཚོ་ག་རེ་ཟེར་ལབ་ཚུལ་དུ་སྲུང་བ་དེ་གཙོ་བོ་རེད། ད་སྲུང་བ་བྱས་ནས་ཅིག་ཕལ་ཆེར་ཅིག་དངོས་དང་རྨི་ལམ་ཅི་རིགས་རིགས་ཅིག་གི་ཐོག་ནས་ད་བར་ཆད་ལྡོག་ཐུབ་ཀྱི་མི་འདུག་ན་དོགས་པ་ཆེ་ཞུ་གསུངས་པ་རེད། ད་གཙོ་བོ་དེ་བྱེད། གཙོ་བོ་དེ་སུ་རེད་ཟེར་དུས་གཙུག་ཏོར་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་པ། གཙུག་ཏོར་འཁོར་སྒྱུར་དེ་བྱེད། འཁོར་ལོ་དེ་ད་གིན་ང་ཚོ་ག་རེ་ཡིན་པ་ཟེར་དུས་གཡས་སྐོར་ཡིན་པ། ད་འཁོར་ལོ་གཡོན་སྐོར་བྱས་བྱས་དྲག་ཏུ་བསྐོར་དུ་ཡག་ཟེར་རེད། ཅིག་སྔགས་དེའི་ཁྲོ་བོ་བཅུའི་དྲག་སྔགས་བརྗོད་ཡག་ཟེར་རེད། འོ་ད་དེ་འདྲའི་གི་སྔགས་དེ་བས་ནས་ཟེར་ཅིག་དྲག་སྔགས་བརྗོད་བྱས། ཨ་ནི་ཕི་ནས་ཚུལ་གཅིག་མཐུ་གཏད་མནན་གསུམ་ག་འདྲས་བརྗོད་ནས་ལས། དེ་ཐམས་ཅད་ལ་ཁོ་རང་ཕར་རང་འཇགས་ཕར་ལྡོག་འགྲོ་ཟེར་རེད། འོ་ད་དེ་འདྲའི་གི་དེ་བྱེད་ཞུ། ད་དེ་ཡང་སྙིང་རྗེའི་དགྲ་བགེགས་བསྒྲལ་དུ་གསོལ་ཟེར་ནས་ཕྱིན་ནས་སངས་རྒྱས་ཀྱི་བསྟན་པ་ལ་ཤ་ཚ་བའི་སོ་ནས་ད། སྙིང་རྗེ་དང་དེ་འདྲའི་གི་ཀུན་ནས་བསླངས་བྱས་རེད་མ་གཏོགས་ཅིག་གི་འཇིག་རྟེན་ཕལ་པའི་དགྲ་འདི་དགྲ་བཤིག་སོ་ཞེས་དགྲ་ག་དེ་བྱ་སོ། དེ་འདྲའི་བསམ་བློ་ཁྱོན་ནས་བཏང་གིན་གི་མ་རེད་ད། དེ་འདྲའི་ཟེར་ན་ཨ་ནི་ཉོག་རྒྱག་ལས་ཀ་རེད་པ་དེ་རེད་ལ། ཨ་ནི་ཕལ་ཆེར་དེ་ཁྲོ་བོ་བཅུ་པོ་དེ་གས་ཀྱིས་དེ་འདྲའི་ཡ་ཅིག་མོས་བཀའ་བསྒོ་ནས་ཉན་འགྲོ་ཡོད་ན་མེད་ན་མི་ཤེས། ཁྲོ་བོ་བཅུ་པོ་དེ་གས་མི་དཔེ་བསམ་མི་ཐུབ་པ་རྐྱང་རྐྱང་རེད་མ་གཏོགས་ཅིག་གི་ཡི་གེ་ཆོམ་ཟེར་ན་ཁ་ཐུག་ཆོམ་ཟེར་མི་བསད་ཉེས་སུ་རེད་མ་བཅུག་བཅུག་ཟེར་ན་མ་དེ་འདྲའི་མ་རེད། དེ་འདྲའི་ཁྱོན་ནས་མ་རེད། ད་དེ་སྙིང་རྗེ་དགྲ་བགེགས་བསྒྲལ་དུ་གསོལ་ཟེར་ན་ཁོ་ལྡོག་པའི་ཁ་ཐུག་དེ་བར་ཆད་དཔེ་ཤུགས་ཆེན་པོ་མངོན་གསལ་དོད་པོ། ཨ་ནི་རྨི་ལམ་གྱི་ནང་དུ་ཨ་ལས་དཔེར་ན་རྨི་ལམ་དཔེ་ངན་པ་ཞེ་པོ་ཅིག་རྩུབ་པོ་ཞེ་པོ་ཅིག་དགོན་པའི་ཡོལ་བ་ཅིག་རྒྱལ་པོའི་ལོག་འགྲོ་སོ་དེ་ཅིག་བླ་མ་དེ་འདྲ་དགོངས་པ་རྫོགས་འགྲོ་སོ་དེ་འདྲའི་གི་ཁུ་ཐག་པ་ཐག་ག་ཚད་བྱས་ནས་ལས་ད་ཨའུ་དེ་ཕལ་ཆེར་ལྡོག་ཐུབ་ས་མ་རེད་བསམ་ས། སོ་སོས་བརྟག་དཔྱད་བྱས་ཡང་ཚོད་ཚོད་ཚུར་ལ་དེ་དོགས་པ་བྱེད་ཀྱི་མ་ཐུབ་བྱས། བརྟག་དཔྱད་ཡག་པོ་བྱས། ཕ་གིའི་ཅིག་རྟགས་མཚན་མར་བྱས་ཅིག་དེ་ལྟ་སོ་སོ་པའི་སེམས་ཀྱི་ནང་ལ་ཨོ་ད་དེ་ཕལ་ཆེར་དོགས་པ་བྱས་ནས་མ་གཏོགས། ཁྱོན་ནས་ལག་ཁྱེར་གྱི་མ་སོང་། ད་ང་ཚོའི་མི་རིགས་མ་སོང་ནས་དམག་མི་སུ་ཆ་ཚུགས་མེད་ན་ད་བར་མཚོན་ཆ་ཤུགས་ཆེར་བཏང་བ་རེད། མཚོན་ཆ་ཡང་ཤུགས་ཆེར་བཏང་དམག་མི་མང་བཏང་། ཉིན་མཚན་མེད་པའི་དཔེ་ཏུ་ཏུ་ཏུ་མ་རྒྱག་ཡག་སོ་བྱས་བྱས། ཁ་སང་ཉིན་ལ་ཨོ་ཙི་མོ་ངན་ཨོ་ཙི་མོ་ངན་སོང་རེ་བྱས། ཚུར་རྒྱབ་བཅུག་ན་ཕར་རེ་ཙེ་རེ་ཙེ་རྒྱབ་བྱས་བསྡད་རེད་མ་གཏོགས་ཅིག་གི་ཁ་བརྡའི་ཞིབ་རང་བཅག་ཡོད་མ་རེད། ད་དེ་འདྲའི་གི་དཔེ་ཤུགས་ཆེན་པོ་སླེབས་བསྡད་པའི་ཁ་ཐུག་ལ་ཨ་ནི་ཁྱད་ཆོས་ལྔ་དེ་ཚང་མ་བྱེད་ཤོག་བྱས་བྱས། ད་དེ་ཡོང་བསྡད་ཀྱི་ཡོད་ད། སྔ་མོ་འདི་ཡང་དོ་དེ་མཐུ་ཐུག་ས་འདྲ་གཏད་ཐུག་ས་འདྲ་དེ་ཕ་གིའི་འབྲས་སྤུངས་དགོན་པའི་ཁ་ཐུག་བལྟས་ཅིག་མེ་དེ་ནས་སྐོར་ར་གསུམ་རྒྱབ་ཅིག་ཨ་ནི་དེའི་ཚུལ་དགོན་པའི་ནང་སུས་ཟ་མ་ཐུབ་པ་བྱས་ཕ་གི་དེ་སྒོ་མང་སྦྱང་ཟེར་ན་ཕར་ཟ་སོ་ཟ་སོ་འདྲ་དེ་འདྲ་དེ་འདྲ་མང་པོ་གོ་ཡ་རེད། ད་སྔ་མོ་དེ་འདྲ་ཞེ་རེ་ཞེ་པོ་ཅིག་བསྡད་ཀྱི་བསྡད་ཀྱི་འདུག་བ་ད། ཨེ་ཡིན་ནའི་ཕར་བལྟས་བཅུག་ཡག་སོ་དེ་འདྲ་ད་ལུགས་སྲོལ་ཁུར་ད་དེ། སྲུང་བ་གནང་བཞག་ད་ག་གལ་ཆེ་གི་ཡོད་མ་རེད། ཨ་ནི་ག་ན་གཏེར་ཆོས་རིན་པོ་ཆེ་སྙུང་པ་རེད་ཟེར་འདྲ་ད། ཞབས་ཆག་སོང་བ་རེད་ཅེས། ཨ་ནི་ཡང་ཅིག་ཞལ་གྲག་རྒྱུ་མེད་པ་ཆགས་སོང་བ་རེད་ཟེར་འདྲ། ད་དེ་འདྲའི་ཁྱོན་ནས་འཁོར་དགོས་ཡོད་མ་རེད། ད་དཔེ་སྐུ་ཚེ་ནམ་རྒྱུན་བར་དུ་དཔེ་ཉུང་ཉུང་ཚ་ཚ་ཁྱོན་ནས་མེད་པ་ཐུགས་སེམས་སྤྲོ་བོ། མཚམས་བསྙེན་སྒྲུབ་དེ་ཚོ་ཡག་པོ། མི་ལ་ཕར་དཔེ་ཆ་ཁྲིད་ཡག་དེ་ཚོ་གང་ག་དཔེ་སྤུས་དག་པོ་ཞིག་དཔེ་གང་ལྟར་མི་ཚེ་ཡག་པོ་ཞེ་པོ་ཅིག་ད་ཚོ་ད་ལྟ་སྲུང་འཁོར་དེ་ཡག་པོ་ཞེ་པོ་ཅིག་སྒོམ་ཐུབ་ཙང་། ད་དེ་འདྲ་གི་ཁྱད་ཆོས་དེ་ཡོད་གསུངས་པ་རེད་ད། ད་དེ་ང་ཚོ་དེའི་བསམ་དོན་དུ་ད་ཨ་ལས་ཨང་དང་པོ་ལ་གཙོ་བོ་འཕོ་བའི་གནས་ཟེར་དེ་ཡིན་ད། དེ་ཡི་བརྗེ་པོ་རྒྱབ། གཙོ་བོ་ཁ་སང་ང་ཚོ་ག་རེ་ཡིན་པ་སོ་རང་ཉིད་གནོད་མཛེས་ཟེར་གནས་པ་དེ་ཡིན་པ། ད་ད་རེས་རང་ཉིད་འཁོར་སྒྱུར་དུ་ཕར་བརྗེ་པོ་བྱས། ད་འཁོར་སྒྱུར་གྱི་བཀའ་བཏང་པའི་བཟོ་ཅིག་བྱས་བྱས་ཐུགས་སུ་གཙོ་བོ་འཕོ་སྟངས་དེ་དེ་ཅིག་བྱས། དེ་ནས་འཁོར་ལོ་བསྐོར་བ་ཟེར་དེ་ད་འཁོར་ལོ་དེ་འཁོར་ལོ་བསྐོར་བའི་གནས་ཟེར་ལབ་དུས་དང་འཁོར་ལོ་ནམ་རྒྱུན་སྲུང་བའི་ཁ་ཐུག་ལ་ཡིན་ན་ནི་འཁོར་ལོ་གཡས་སྐོར་རེད། འཁོར་ལོ་གཡས་ལ་བསྐོར་རྒྱག་དེ་རེད། ད་ནི་ང་ཚོ་འཁོར་ལོ་རྩིབས་བཅུ་བྱས། ད་འདིའི་ཕྱི་ལོགས་ལ་བསམ་བཏང་བྱས་གཅིག་རྩིབས་བཅུ་བྱས། སྟེང་འོག་གཉིས་བྱས་བྱས་ཁ་སང་ང་ཚོ་འཁོར་ལོ་བྱས་པ། འོ་དེ་སྲུང་བའི་འཁོར་ལོ་བྱས་རེད། འོ་ད་དེ་གཡོན་སྐོར་བྱས་བྱས་དྲག་ཏུ་འཁོར། གཡོན་སྐོར་བྱས་བྱས་དྲག་ཏུ་འཁོར་བ་བྱས་བྱས་འོ་དེ་འགྲིག་བསམ་བཏང་དེ་གཅིག་བྱས། དེ་ནས་བསྒྲུབ་བྱ་འབར་བ་ཟེར་ལབ་དུས་ད་དཔེར་ཅིག་ཆ་མཚོན་པ་ན་སོ་སོ་ལ་སྦྱིན་བདག་དེ་འདྲས་དང་སོ་སོའི་དགེ་ཕྲུག་དེ་འདྲས་དང་། བླ་མ་སློབ་མའི་སོ་ལ་ད་དཔེ་མ་འབད་ནས་སྤྱོད་འཇུག་གི་མིག་གཏིང་མོ་དང་མ་མ་འབད་བྱས་ད་སུ་གཅིག་གིས་མི་མཐུན་ཕྱོགས་ཀྱི་གེགས་བར་ཆད་སུ་གཅིག་གིས་ད་མ་མཐོང་པ་ལྟ་བུ་ཞིག་ཕར་བཟོས་བྱས། འོ་དེ་བསྒྲུབ་བྱ་འབར་བའི་གནས་ཟེར། ད་དེ་ན་ལ་ཡང་སོ་སོ་སྲུང་དགོས་ཡ་དེ་གང་ག་ཡོད་ད། དེ་ནས་སྔགས་བཟླ་བའི་གནས་ཟེར་དེ་ཁྲོ་ཆུའི་དྲག་སྔགས་བཟླ་དེ་རེད། དེ་ནས་ཞལ་བསྒྱུར་བའི་གནས་ཟེར་ལབ་དུས་ད་ཁྲོ་བོ་བཅུ་ནང་ལ་ཚུར་ཤོག་བྱས་དེ་ཞུ་བ་ཕྱི་ལོགས་ལ་ཕར་ཞལ་བསྒྱུར་བྱས། ཕྱི་ལོགས་ལ་ཕར་ཞལ་བསྒྱུར་བྱས། དཔེར་ན་མེ་སྒྱོགས་ཡིན་ན་མེ་སྒྱོགས་སུ་ད་དུ་བ་འདྲ་མ་འདྲ་གང་ག་ཅིག་ད་དུ་བ་རི་ད་དུ་བ་ཡར་ཁ་བསྟན་བྱས་ཤར་ཤོག་ད་ད་རེས་ཁོ་ཚོ་དམག་སྒར་ངོ་དེ་ཕར་ཁ་བསྟན་བྱས་ཤར་བྱས། ད་རྒྱག་གིན་ད་ཟེར་ནས་ད་བཙུགས་དགོས་མ་བསྟན་ན་རྒྱག་གིན་ས་སོ་བྱས་བྱས་འོ་དེ་ཞལ་བསྒྱུར་བ་ད་འདི་དེ་ཞིག་ཞུ་སོང་བར་ད། ད་བསྒྲུབ་བྱ་འབར་སྟངས་དེ་ང་ཚོ་ཅིག་བཤད་ཆོག་འབར་ཟེར་དུས་འབར་ག་བའི་དོན་དག་ཅིག་མིག་གིས་མ་མཐོང་པ་ཁྲོ་ཕྱི་ནང་གི་བགེགས་རིགས་དེ་གའི་གང་གས་ཁྱོན་ནས་ཁོ་རང་མཐོང་བྱེད་འདྲ་ཞིག་ཕར་ཞིག་གྲིབ་སོ་ཙམ་བྱས་མིག་གིས་མ་མཐོང་པ་བྱས། གནོད་པ་བྱེད་རྒྱུ་ཕར་ཞིག་ན་ད་མིག་གིས་མ་མཐོང་པ་བྱས་འགྲོ་དེ་འདྲས་ཀྱི་བསྒྲུབ་བྱ་འབར་བའི་གནས་བྱས་བྱས་འོ་དེ་གའི་བསམ་གཏོང་ཞུ་འོ་གསུངས་པ་ད། ད་ང་ཚོ་ཨ་ལས། སྲུང་བ་དེ་ཡག་ག་མེད་འགྲོ། ང་ཚོ་སྙིང་རྗེ་དཀའ་ལས་ཁག་པོ་རེ་ཆེ་རེད། དེ་ག་ནང་བཞིན་གྱི་བསྟན་པ་སྤྱི་ལྡོག་ལ་དམིགས་གཏད་མགྱོགས་ཀྱི་འགན་ཁུར་གྱི་བསམ་བློ་དེ་དག་དཀའ་ལས་ཁག་པོ་རེ་ཆགས་དུས་ད་ཡང་ཕར་ཞེ་པོ་བྱེད་ཀྱི་དེ་ནི་འཇིག་རྟེན་ཕལ་པའི་དགྲ་ག་དུས་ཆགས་དེ་གང་འགྲོ་ག་ཤེས། དེ་ནི་དཔེ་ནག་པོ་བསགས་རེད། དེ་ནི་དགེ་སློང་དམྱལ་བ་སྐྱེ་ཡ་རང་མ་གཏོགས་ཅིག་གི་ད་གཞན་དག་ག་གེ་ཅིག་ཡོད་མ་རེད། དེ་ཡང་ཅིག་སྙིང་རྗེ་རེད། དེ་ཚོ་གང་ག་ཤུགས་ཆེན་པོ་རེ་བྱས་བྱས་དེ་འདྲས་བྱས་ཤེས་ནས་ལས་ཆོས་ཕྱོགས་ནས་ཡུལ་ཐེག་པས་མ་གཏོགས་ཅིག་གི་ད་སྡིག་པ་སྡུག་བསྔལ་སོགས་ལ་ཁྱོན་ནས་མེད་པ་ད་དུང་འགྲིག་བསྡད་པའི་བཟོ་ཞིག་དཔེར་ན་ང་ཚོས་སྡིག་ཅན་ཚེ་ཐུང་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་དེ་ནི་དེའི་སྨོན་ལམ་དེ་ག་པར་འགྲོ་འགྲོ་ཡོད་མེད་ཧ་གོ་བ་ཞིག་ད་མི་འདུག་བ། འཁོན་འཛིན་བྱས་བྱས་རྒྱག་གི་ཡོད་ད། བློ་ལ་མ་འགྲོ་བའི་བྱས་བྱས་རྒྱག་གི་ཡོད་ཧ་གོ་བ་ཁྱོན་ནས་ཡོད་མ་རེད། ད་དགེ་བཤེས་པོ་ཏོ་བ་ཆེན་པོ་དང་ཁོ་རང་ཚོ་སྙིང་རྗེའི་ཉམས་ལེན་ག་ལ་གང་འཚམ་བྱེད་ཐུབ་རྒྱུ་ཅིག་གིས་སྡིག་ཅན་ཚེ་ཐུང་བར་ཤོག་ཟེར་སྨོན་ལམ་རྒྱག་ཤེས་ན་ཁ་ཐུག་འགྲོ་གི་ཡོད་རེད། སྡིག་པ་ཡིན་རྒྱུ་ཕར་བཞག་ནས་ཕན་ཡོད་རེད། ཕྱོགས་གཅིག་ནས་ལས་རྒྱུ་འབྲས་ལ་ཡིད་ཆེས་བྱས། གཉིས་ནས་སྙིང་ཆེན་པོ་རྒྱུད་ལ་སྐྱེས། ད་ང་ཚོས་ཅིག་འདུག་དགོན་པའི་ནང་འདུག་རེད། སོ་སོ་བློ་ལ་མ་འགྲོ་བ་དེ་ནི་ལྷག་པར་དུ་ཅིག་བསྟན་པ་སྤྱི་སྒོས་ལ་ཡང་གེགས་བར་ཆད་བཟོས་མྱོང་སོང་ད། དགྲར་འཛིན་དུས་ཀྱི་སོང་ནས་དེ་འདྲས་ཀྱི་ཅིག་སོང་འདྲ་ཡིན་མིན་ཨ་ནི་ཡང་ཁོ་སྡུག་རྒྱབ་དུས་ཡོད་སོང་བསམ་སོང་སོང་དེ་འདྲས་སོང་མཚམས་མཚམས་ང་ཚོ་དུ་བ་དེ་ཅིག་མེ་ཤོར་ཤག་ཟེར་ཡོད་ནི་ཅིག་གི་ས་ཡོམ་རྒྱབ་ཤག་སོང་སྟབས་ཡག་བསམ་སོང་སོང་རེད། ད་འདི་གོ་རེ་བསམ་སོང་འདྲ་འོ་འདྲ་བསམ་འདུག་ད་ང་ཚོ་དཔེ་ས་ས་རེད། དེ་ཡག་པོ་བྱས་དེ་ད་ཁོ་འཁོན་འཛིན་རེད་འདུག་ཁོང་ཁྲོ་ཀུན་ནས་བསླངས་ཡོང་གི་འདུག་དེ་ཁྱོན་ནས་མ་ཆོག་པར་ད། ད་ང་ཚོ་ནང་པ་སངས་རྒྱས་པའི་ལུགས་སྲོལ་ན་ཁྱོན་ནས་འཁོར་མ་ཆོག་པ་རེད། ཞེ་སྡང་ལམ་དུ་བྱེད་དགོས་ཟེར་ལབ་རེད་མ་གཏོགས་ཅིག་གི་ཞེ་སྡང་ཁོ་ར་ཁ་ཐུག་ཁོ་ར་ཐད་ཀར་ཁོ་ར་ཕར་འཁྱེར་རྒྱུག་བྱས་ནས་ཁྱིམ་པ་མི་ནག་དང་ཅིག་སྨན་མི་དེ་ནང་བཞིན་ནས་ཞེ་སྡང་ལག་ལེན་སྐྱོར་ཞེ་སྡང་ཉམས་ལེན་བྱེད་ཟེར་ནས་ཁྱོན་ནས་ཡོད་མ་རེད། ཞེ་སྡང་ཚོ་ཁ་བསྒྱུར་བྱས་ལམ་ལ་འཁྱེར་ཟེར་ཞིག་རེད་མ་གཏོགས་ཅིག་གི་དེ་ཁོ་ར་ཁ་ཐུག་ཁོ་ར་དུག་ཏུ་མ་སོང་ན་ནི་ཁ་ཐུག་ཁོ་ར་བཟོ་བྱས་ནས་ཟེར་གྱི་ཡོད་མ་རེད། ད་དེ་ནང་ལ་སྨན་གྱི་སོ་ནས་འདྲ་མ་འདྲ་མང་པོ་ཅིག་སྤྲད་ཡིན་བྱས་ཚུར་ཁ་བསྒྱུར་བྱས། ཁ་སང་ང་ཚོ་ཡི་གེ་གཅིག་གི་ཤ་ལྔ་དང་བདུད་རྩི་ལྔ་དེ་ཁ་ཐུག་ཟ་རེད་མ་གཏོགས། སྦྱངས་རྟོགས་སྦར་གསུམ་བྱས་བྱས་ཁ་བསྒྱུར་བྱས་ཨ་ནི་པའི་བདུད་རྩི་ངོ་བོར་ཚུར་བྱིན་གྱིས་བརླབས། དེ་འདྲས་རེད་མ་གཏོགས་ཅིག་གི་ཁ་ཐུག་ཁོ་རང་ཟས་ཤེས་ན་ཡང་དེ་ཁྱད་མཚར་ཞིག་འདུག་དེའི་ཤ་ལྔ་དེ་གའི་གཅིག་ནང་ཆོས་སྐྱེ་ཡག་དང་འདྲ་ག་གི་དགོས་མ་དེ་ཕལ་ཆེར་ང་ཚོ་ད་ལྟ་དེ་དོགས་པ་དེ་ད་ཕལ་ཆེར་མ་བྱས་ན་ཡག་ག་མེད་འགྲོ་སྲུང་བ་རང་བྱས་ཤེས་ན་ཕལ་ཆེར་ཡག་གི་རེད། སྤྱི་དེ་གཉིས་མེད་ཀྱི་བསྟན་པ་སྤྱི་སྒོས་ཀྱི་གཅིག་གནད་འགག་ཆེན་པོ་དེ་འདྲ་སླེབས་བསྡད་པ་ཁ་ཐུག་ལ་ཡ་དོགས་པ་བྱེད་ཡག་ཤུགས་ཆེན་པོ་དེ་འདྲ་ཡོད་ན། མི་ཐབས་ཤེས་ཁྱོན་ནས་ཡོད་མ་རེད། ཨ་ནི་མི་ཕ་གི་དོགས་པ་བྱེད་མཁན་དེ་མི་སྙིང་རྗེའི་ཉམས་ལེན་རེད། ག་ས་ག་ནས་ཡག་ཐག་ཆོད་བྱས་ནས་ཁོ་ར་ཕར་རང་ལོག་ལོག་སྡོད་ཡག་སོང་རེད། འདི་བྱས་བྱས་ནས་ལས་ཁོ་གཅིག་ཡོད་རེད་པ། དེ་ཡང་གནས་ཚུལ་ཁག་ཁག་རེད། ད་སྔ་མོ་ཡིན་ན་ནི་ཕྱིའི་མི་གི་གཅིག་ད་རྐང་བཙུགས་ནས་ལོ་འཁོར་མོ་འཁོར་སྲུང་འཁོར་དང་དོགས་པ་དེ་ནས་སྒོམ་དུས་ཉིན་དེ་འདྲའི་ཆེད་མངགས་དེ་བས་གཞུང་གི་རང་གི་ཡིན་ནས་མ་དམིགས་འཛུགས་བྱས་ནས་འཛུགས་ཞུ་གི་གྲྭ་ཚང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཚོ་ཡང་དང་པོ་ནས་ཡང་ཁྲིད་རྒྱུན་ལུང་རྒྱུན་དང་བཅས་པའི་ཞེ་པོ་ཅིག་དཔེ་གཏིང་ཟབ་པོ་ཅིག་དེ་དགོས་ཀྱི་རེད། ད་ཨེམ་ཆི་དེ་གཅིག་པ་རེད། ནད་པ་དེ་ལ་སྙིང་རྗེས་ཀུན་ནས་བསླངས་བྱས། མཁལ་མ་རེད་པས་ཕོ་བ་རེད་པས་དེ་ཚོ་གང་གཤག་བཅོས་བྱེད་རྒྱུ་ནི་མ་གཏོགས་ཅིག་ཁོ་འཁོན་འཛིན་ཀུན་ནས་བསླངས་བྱས། ད་སྦ་ཁུག་ལ་ལྡིར་བྱས། ཨ་ནི་ཁོ་གཤག་བཅོས་བྱེད་མ་དགོས་ནས་བྱས། ཨ་ནི་ཆུང་ཆུང་གཅིག་ལ་བྱེད་དགོས་མ་ནས་ལ། གཅིག་ལ་བྱེད་དགོས་མ་ནས་ལ་གསུམ་བརྩེགས་བྱས་འདྲ་བྱེད་ཀྱི་དེ་ནི་ཨ་ནི་དཔེ་བསགས་རེད་པ། དེ་ནད་པ་ལག་རྩལ་རྩེ་རེད་མ་གཏོགས། དེ་སྡིག་པ་ཡོད་ཀྱི་ད་འདི་འདྲ་བྱས་ནས་ཤི་བ་ཡིན་ན། ཕལ་ཆེར་བསད་པའི་བཟོ་ཞིག་རེད། དེ་ང་ཚོ་ཨ་ལས་དོགས་པ་དེ་ཡང་ཏག་ཏག་གི་བྱེད། ཡང་ཨོ་ཙི་གཞུང་གི་འདུག་ན་ནི། དོགས་པ་དེ་དེ་བྱས་ཤེས་ན་ཁོ་སྐྱོན་རང་མེད་མི་འགྲོ། དེ་མིན་ན་ཡང་སྲུང་བ་གལ་ཆེ་རེད། སྲུང་འཁོར་རང་སྒོམ་དུ་ད་ལྟ་མིང་ལ་ཡང་ སྲུང་འཁོར་ཟེར་ལབ་རེད་མ་གཏོགས་ཅིག་རྡོ་འཁོར་ཟེར་ལབ་ཡོད་མ་རེད། རྡོ་བའི་འཁོར་ལོ་ཟེར་ལབ་ཡོད་མ་རེད། མིང་སྤྱི་ཐོག་ནས་བཏགས་ཡོང་དུས་སྲུང་མའི་འཁོར་ལོ་ཞེས་བྱས། འོ་ད་དེ་རེད། ད་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྙིང་རྗེའི་དགྲ་བགེགས་བསྒྲལ་དུ་གསོལ་ཟེར་དུས་འོ་ད་དེ་ཡིན་ད། ཞེ་སྡང་ལམ་བྱེད་ཞེས་ནས་ཞེ་སྡང་ལམ་ལ་འཁྱེར་ཡག་དེ་རེད་མ་གཏོགས་ཅིག་གི་ཞེ་སྡང་ཁོ་རང་ཁ་ཐུག་རེད། ཞེ་སྡང་ཞེ་སྡང་ལ་འཁྱེར་བྱས། ཨ་ནི་དེ་རིང་གི་སྤྱི་ཚོགས་སྒང་ལ་ཡང་དམག་རྒྱབ་བྱས་གསོད་རེས་བཏང་བྱས་ཅིག་ཞེ་པོ་བྱེད་ཡག་ཆོག་དེ་ཁྱོན་ནས་ང་ཚོའི་དུ་བ་ཅིག་སྔགས་པའི་ཉམས་ལེན་ནང་ལ་དེ་ཁྱོན་ནས་ཁོ་རང་སླེབས་ཡོད་མ་རེད། སྔགས་པའི་ཉམས་ལེན་ཕར་བཞག་ནང་པ་སངས་རྒྱས་པའི་ཨ་ལས་སྤྱི་བཏང་ཐེག་པ་དམན་པའི་ཆོས་ལུགས་ཀྱི་ཉམས་ལེན་ནང་ལ་མི་ལ་འཚེ་བ་བྱེད་ས་འདི་ཁྱོན་ནས་ཁོ་རང་ཡོད་མ་རེད། ད་དེ་ལྟར་ད་འདི་ཅིག་ཐེག་ཆེན་རེད། དེ་ནང་ནས་ཀྱང་བླ་མེད་བྱེད་དུས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་རེད་པ། ད་དེ་འདྲ་གཅིག་ཡོད་རེད། དེ་གི་དུས་དེ། ད་འདི་རྒྱ་ནག་མ་ཚོ་དགོངས་པ་ཞུ། ད་འདི་ཞེ་པོ་རང་གསུང་གི་མ་རེད། འདྲ་ཞིག་ཡོད་རེད་ཟེར་ཞིག་མ་གཏོགས་གཅིག་གི། ཡང་དེ་འདྲ་དེ་འདྲ་རེད་ད། ཕི་འདྲ་ཕི་འདྲ་རེད་ད་ཟེར་ནས། ཡང་ཁ་ཅིག་སྔགས་པ་ཁ་ཅིག་དེ་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་ཁོ་རང་དམྱལ་བ་སྐྱེ་རྒྱུ། ཚེ་འདི་མེད་པ་ཕྱི་མ་མེད་ལ་རང་ལ་ལྟ་ས་མེད་པ་གཞན་ལ་ལྟ་ས་མེད་པ། ད་ཆོ་ཁྱོན་ནས་མེད་ཆོ་ཆ་ཤི། ཨ་ནི་ཏག་ཏག་ཁྱོན་དེ་མ་གླང་དར་མའི་ལས་སྐལ་སོ་ཤི། དེ་དུས་ཀྱི་བོད་ཀྱི་ཅིག་མང་ཚོགས་དེ་གའི་གང་ག་དཔེ་ཟ་རྒྱུ་འཐུང་རྒྱུ་སྐྱིད་པོ་ཕར་བསྡད་རེ་ཡོད་བྱས་ནས་ལྟ་ས་མེད་པ། ཆབ་སྲིད་ཀྱི་དབང་ཐང་ཚོ་ཕར་རྒྱས་རེ་ཡོད་བྱས་ནས་ལྟ་ས་མེད་པ། ཆོས་ལུགས་ཀྱི་ཐོག་ལ་ལྟ་ས་མེད། ག་གེ་ཕྱི་ནང་ག་གེ་ལ་ལྟ་ས་མེད་ཅེས་ཐལ་ལ་བཅག་བྱས་ད་ག་གེ་ཅིག་ལ་ལྟ་ས་མེད་ཅེས་བཟོས་པ་རེད། ཡང་ཆོས་ལུགས་ཀྱི་ཐོག་ནས་ཉམས་ལེན་བྱས་བྱས་རྟོགས་པ་ཅིག་ཞེ་པོ་འདྲེན་མེད་ནས་ལས་ཆབ་སྲིད་ཀྱི་ཐོག་ནས་ཨུ་ཚུགས་ཞེ་པོ་ཅིག་དཔེ་དབུ་འཕང་མཐོ་པོ་བྱས་ནས་དགུང་ལ་བཏེགས་ནས་ཅིག་ཡིན་ནས་ལས་ལྟ་ས་ཅིག་ཡོད་རེད་པ། ཡང་ཆབ་སྲིད་ཀྱི་ཐོག་ནས་འགན་མེད་པ་ཡིན་ནས་ལས་ཡང་ཆོས་ལུགས་ཀྱི་ཐོག་ནས་དཔེ་སྐབས་དེ་དུས་དཔེ་རྟོགས་པ་ཡོན་ཏན་སྐྱེས་འགྲོ་ཉིན་དཔེར་ན་རྗེ་རིན་པོ་ཆེ་ཕེབས་བསྡད་པའི་ས་ཆ་སྐྱེ་ཕྲུག་ཁྲི་འབུམ་སྡེ་མང་པོ་ཡར་ཁྲིད་འགྲོ་ཡག་སོ་དེ་འདྲ་ཅིག་ཡོད་རེད་ཟེར་ནས་ལས། སྐབས་དེ་དུས་བདེ་སྐྱིད་ཉི་མ་ཤར་བསྡད་རེད། ག་གེ་ལ། ད་དོ་དོན་ཏོག་ཏོ་ང་ཚོ་ནས་ཡོད་ཟེར་དེ་ཁོ་ཆོས་ཆོས་ལ་ལྟ་ས་མེད། འཇིག་རྟེན་འཇིག་རྟེན་ལ་ལྟ་ས་མེད། ག་གེ་ལ་ལྟ་ས་མེད། ཐ་ན་གཞན་པ་ཕར་བཞག་ནས་ཁོ་རང་གི་ཡིན་ནི་མ་སྤོ་ལགས་སྤོ་ལགས་སྤོ་ལགས་ཟེར་ནས་མ་རྒྱུད་ཡང་དེ་མི་རྒྱུད་དེ་གའི་རྒྱུ་རྩ་ལས་ལྟ་ས་མེད། ག་གེ་ལ་ལྟ་ས་མེད་པ་ཅིག་བཟོས་བཞག་རེད་བ། ཕྱི་ནང་ག་གེ་ལ་ལྟ་ས་མེད་པ་ཅིག་ད་དེ་འདྲའི་སོ་ལ་ཆགས་ཤིང་ཡང་ང་ཚོ་ད་ལྟ་དེ་མར་ལྟ། ད་ལི་དེ་གནད་འགག་དེ་འདྲ་ཅིག་ཡོད་སོང་བར་ལྟ། ད་དེ་ཨ་ལེ་མ་གོ་ཚེ་ཤེས་ཤིང་དེ་རིང་ང་ཚོ་ཁྲིད་རྒྱུན་སྤྲད་ཡ་སོང་ཙང་མ་གོ་ཚེ་ཤེས་ཤིང་ཏག་ཏག་ཞིག་ཡོད་རེད། འོ་ད་དེ་ཡིན་ད། ད་འདི་ནས་མ་བསྐྱེད་རིམ་དངོས་གཞི་དེ་འགོ་ཚུགས་འགྲོ་གི་ཡོད་རེད། བསྐྱེད་རིམ་དངོས་གཞི་འགོ་ཚུགས་ད་ལྟ་ང་ཚོ་བར་དོ་ལོངས་སྐུའི་ལམ་ཁྱེར་ཡོང་རྒྱུ་ད། ད་དེ་བར་ཚ་དེ་སྲུང་འཁོར་བསྒོམ་པ་དེ་སླེབས་སོང་ངོ་། ཚོགས་ཞིང་མཆོད་ནས་ཚོགས་ཞིང་མཆོད་ནས་ཁ་ཐུག་ད་ག་བསྐྱེད་རིམ་དངོས་གཞི་བསྒོམ་ཡ་དེ་མེད་པ་བྱས། ཚོགས་ཞིང་མཆོད་ཚར་ནས་དེའི་གཞུག་གུ་དེ་ཨ་ལེ་སྔོན་ལ་ཡ། སྒྲུབ་ཐབས་དངོས་གཞི་བསྐྱེད་རིམ་དངོས་གཞི་བསྒོམ་པར་བྱེད་པ་ལ་ཡ། བར་ཆད་མ་ཡོང་ཡག་གི་ཆེད་དུ་སྲུང་འཁོར་བསྒོམ་ཡ་དེ་བྱས། ད་བསྐྱེད་རིམ་དངོས་གཞི་བསྒོམ་ཡ། བསྐྱེད་རིམ་དངོས་གཞི་བསྒོམ་ཡ་དེ་ལ་ཡང་རགས་པ་བསྒོམ་ཡ་གཅིག་དང་ཕྲ་མོ་བསྒོམ་ཡ་གཅིག་བྱས་བྱས། རགས་པ་ལྷ་ལ་དམིགས་པའི་བསྐྱེད་རིམ་དང་། ཕྲ་བ་ཕྱག་མཚན་ལ་དམིགས་པའི་བསྐྱེད་རིམ་བྱས་བྱས་ང་ཚོ་བསྐྱེད་རིམ་དེ་ལ་ཡ། ད་ནི་ང་ཚོ་ས་ལམ་ཁྲིད་བསྡད་པའི་ཁ་ཐུག་ལ་ཐུག་ཕྱིན་སོང་ངོ་། ད་རགས་པ་ལྷ་ལ་དམིགས་པ་དེ་ལ་གོ་རིམ་གཉིས་རེད། ཨ་ལེ་སྔོན་ལ་ཡང་རྟེན་གཞལ་ཡས་ཁང་བསྐྱེད་དགོས་རེད། དེ་ནས་བརྟན་མ་ལྷ་བསྐྱེད་དགོས་རེད། ད་འདིར་བརྟན་མ་ལྷ་བསྐྱེད་ནས་བསྐྱེད་ཡ་ཟེར་མཁན་ཡོད་མ། བརྟན་མ་ལྷ་དེ་དཔའ་བོ་གཅིག་པ་རེད། ཁོ་ཡབ་རྐྱང་བྱས་བྱས་གཅིག་རང་བསྐྱེད་རྒྱུ་རེད་བ། འཇིགས་བྱེད་13་པ་ལྟ་བུ་བྱས་ན་13་བསྐྱེད་དགོས་རེད། གསང་བ་འདུས་པ་ལྟ་བུ་བྱས་ན་32་བསྐྱེད་རྒྱུ་རེད་བ། ད་འདིར་ཨ་ལེ་གཅིག་ལྷ་དམིགས་བསལ་བསྐྱེད་ནས་བསྐྱེད་ཡ་ཟེར་མཁན་ཡོད་མ་རེད། ད་རང་ཉིད་ག་པར་གསལ་འདུག་ཟེར་དུས་རང་ཉིད་ད་ལྟ་དེ་གནོད་མཛེས་ལ་གསལ་བསྡད་རྒྱུ་ད་ག་འདིར་ད་གནོད་མཛེས་ལ་གསལ་བསྡད་རྒྱུ། ད་ལྟ་དེའི་གདན་ཞུ་རེད་བ། སྲུང་འཁོར་སྒོམ་སའི་ཁ་ཐུག་དེ་གནོད་མཛེས་གསལ་བསྡད་རྒྱུ་སོགས་བྱས་དེ་རེད། ཨ་ནི་འོ་རེད། མི་གི་ཤ་མི་གི་ཅིག་ཁྲོ་བོ་10་པོ་དེ་གི་ཕར་ཞལ་བསྒྱུར་བྱས་ཕྱི་ལོགས་ལ་ཕར་ནམ་རྒྱུན་ཡིན་ན་ཚུར་ནང་ལོགས་ལ་ཚུར་སེམས་ལ་མ་རེག་པ་རེ་ཅིག་གི་ཐོག་ནས་ཚུར་གསུངས་ཏེ་བསྡད་བྱས་ཐུག་བསྡད་ཞུ་རེད་བ། བར་ཆད་ཀྱི་མཚན་མ་ཤུགས་ཆེན་པོ་ཞེ་པོ་དེ་འདྲ་དགེ་འདུན་མང་པོ་དཔེ་ད་གིན་ཟེར་ནས་བཤད་ནས་གྲྭ་པ་200་300་ད་དེ་འདྲའི་གི་དཔེ་འཕྲོ་བརླག་ཤོར་འགྲོ། ཆོས་རེ་ད་དེ་དཔེ་ཡུག་ཏག་ལ་མ་ཆགས་འགྲོ། ད་དེ་འདྲའི་གི་གནད་འགག་ཆེན་པོ་དེ་འདྲ་ཨ་ནི་གཙོ་བོ་ཞལ་བསྒྱུར་བྱས་ཁ་ཕྱི་ལོགས་ལ་ཕར་ལོག་ཨ་ནི་ཁོང་ཚོས་ཤར་གྱི་དེ་ཤར་གྱི་གཅིག་ཕ་གི་བགེགས་བར་ཆད་རེད་ད། ད་གདོན་དང་བྱུར་དང་དེ་འདྲའི་ག་འདྲས་ཅིག་དང་ད་དཔེ་འབྱུང་པོ་དང་ག་འདྲས་ཅིག་ཡོད་ན་ལས་དེ་ཚོའི་ཟིན་བྱས་ཨ་ནི་སྐུ་གཏིང་ལོག་བྱས། ཨ་ནི་རྐང་པ་ནས་དུག་ཟིན་བྱས་ཨ་ནི་རྩིབ་སྐོར་སྐོར་རྒྱབ་དུས་ཁ་ཐུག་དེ་དུག་ཐག་ནས་དཔེ་ཕྱེ་མར་ཐག་ནས། ནང་ག་ལ་བྱ་ཡི་བ་ནི་ཤི་ནས་དཔེ་དེ་ཡལ་སོང་ས། ད་དེ་འདྲས་བྱས་བྱས་ཨ་ནི་ད་ནས་བཟུང་བར་ཆད་བྱེད་མཁན་རྩ་བ་ཉིད་ནས་མེད་སོང་ས། འོ་ད་དེ་འདྲས་བསམ་དུས་གདུག་པ་ཅན་ཐམས་ཅད་ཚར་གཅོད་པའི་ཚུལ་གྱིས་བཞུགས་པར་གྱུར་ས་དེ། འོ་ལེ་ད་འདི་འོ་ད་དེ་ཆགས་དེ་གྱུར་ད། ད་དེ་ནས་དེ་ཐམས་ཅད་ལོ་གང་ག་ཕར་བསམ་བློ་བཏང་བྱས་དེ་བྱས་སྡོད་པ་ཁ་ཐུག་ལ་ཡ། རང་ཉིད་ད་ལྟ་གནོད་མཛེས་ལ་གནས་དེ་ད་ག་རང་ཆགས་ཡིན་པ། ད་གནོད་མཛེས་དེ་གཞན་དག་ཕར་གཅིག་བཏགས་དོན་དུ་མ་སོང་ན་ཕར་བཙལ་བྱས་དེའི་སྤྲོས་པའི་ཁ་ཐུག་ལ་སླེབས་ཡོང་དུས་ད་མཛུབ་གུ་བཙུམ་ཚུགས་ཚུགས་སུ་སྐྱེ་ཡོད་མ་རེད། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ད་ག་རང་རེད། ཁ་སང་ང་ཚོ་ཡོད་འཆི་བ་ཆོས་སྐུ་ལམ་ཁྱེར་བྱས་བྱས། འཆི་བ་ཆོས་སྐུ་ལམ་ཁྱེར་ཁ་ཐུག་ལ་ཡ། འཆི་བ་ཆོས་སྐུ་ལམ་ཁྱེར་དེ་ས་ལམ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། འཆི་བ་དང་རྣམ་པ་མཐུན་པར་ཅིག་གི་སྟེང་ནས། ཨ་ནི་ལས་དབང་གི་འཆི་བ་དེ་ཡོང་རྒྱུའི་ཚབ་ལ་ཡ། ཨ་ལས་དབང་གི་འཆི་བ་དེ་ཚབ་ལ་ཡ། ཨ་ནི་ད་ལྟ་དེ་ལམ་ཁྱེར་བྱས་བྱས། དེ་ཡེ་ཤེས་ཆོས་སྐུ་ལམ་ཁྱེར་སྟངས་ཅིག་རེད་བྱས་བྱས། དེ་ནི་ང་ཚོ་ས་ལམ་ནང་དེ་ཕྱིན་པ་ཡིན་པ། ད་དེ་གའི་བསམ་སྟངས་སྐོར་ལྟ། དེ་ག་དུ་ལ་ཅིའི་གཅིག་ལས་ཟེར་གི་མ་རེད། ཅིའི་གཅིག་ལས་ཟེར་གི་མ་རེད། ཅིའི་གཅིག་ལས་ཟེར་གི་མ་རེད། བདག་འཛིན་སྤངས་པ་ནང་བཞིན་མ་རེད། བདག་འཛིན་སྤངས་པ་ཡིན་ན་འཛིན་སྟངས་འགལ་བའི་དེ་ནས་འགྲོ་དགོས། ད་རེས་འདི་འཆི་བ་དེ་འཛིན་སྟངས་འགལ་བའི་དེ་ནས་མ་རེད། དེ་དང་རྣམ་པ་མཐུན་པར་ཅིག་གི་དེ་ནས་འཛིན་སྟངས་གཅིག་པར་ཅིག་གི་དེ་ནས་འགྲོ་དགོས་ཀྱི་ཡོད་རེད་བྱས་བྱས། འོ་ད་དེ་གའི་ཁེ་ང་ཚོ་དེ་ཉིད་ཆེད་ལྟར་ཕྱིན་ཚར་རེད། དེ་གའི་མ་བསམ་སྟངས་དེ་རེད། ད་འདི་ག་དུ་དེ་རང་ཉིད་གནོད་མཛེས་ལ་གནས་དེ་རེད་བ། ད་གིན་ཡི་གེ་གནོད་མཛེས་ལ་གནས་བྱས་ཁྲོ་བོ་10་པོ་དེ་ག་གང་གས་ཕྱི་ནང་བགེགས་ཐམས་ཅད་ལོ་གང་ག་བགེགས་དང་ལོག་འདྲེན་དང་བྱུར་དང་ལྟས་དང་། བསྐྱེད་རིམ་བསྒོམ་པ་འདི་ནས་བཟུང་སྟེ་ཡི་གེ་མི་སློབ་པའི་ཟུང་འཇུག་ཐོབ་ཐོབ་བར་ཕུད་ཐོབ་ཀྱི་འདི་ཕྱི་ཚེ་རབས་ཐམས་ཅད་དུ་ ཕྱི་ནང་གསང་གསུམ་གྱི་བར་ཆད་ག་འདྲ་ཅིག་དང་ག་འདྲ་ཅིག་བར་ཆད་སོང་མེད་དེ་ཐམས་ཅད་ལོ་གང་ག་རྨེག་མེད་དུ་ཕར་བཏང་སོང་བསམ་བསམ། གདུག་པ་ཅན་ཐམས་ཅད་ལོ་གང་ག་ཚར་བཅད་སོང་བསམ། ད་སྣང་དག་ཁྱོན་ནས་མེད་སོང་བསམ། ཨ་ནི་རང་ཉིད་གནོད་འཚེ་གནས་ཀྱི་ད་ག་རང་ཅག་གི་སྟེང་ནས་ད། ད་ཨ་ནི་སྔོན་ལ་ཡང་རྟེན་ཞལ་གང་བསྐྱེད་པ་དེ་རེད། ཨ་ནི་སྔོན་ལ་བསྐྱེད་རིམ་སྒོམ་ཡོང་དུས་ད་རྟེན་ཞལ་གང་། ད་སྒོམ་ཟེར་འདི་དཀྱིལ་འཁོར་དེ། ད་འདི་ད་ཡིད་ཀྱི་སྲུང་འཁོར་དེ་ནང་དེ་ད། འདིའི་ཕྱི་ལོགས་དེ་སྲུང་འཁོར་དེ་བྱས། སྲུང་འཁོར་གྱི་ནང་ལོགས་དེ་ནི་ཞལ་གང་བསྐྱེད། ད་སྲུང་འཁོར་དེ་ཡ། ཁ་སང་ང་ཚོ་འདི་དཀྱིལ་དེ་སྒོར་སྒོར་ཐོག་དེ་གའི་ཡ་སྦོག་སྦོག་ཞལ་གང་ཙམ་ཡག་སེ་བྱས་བྱས། ཕྱི་ལོགས་ལ་ཡ་ར་ཡིན་རྒྱུ་འདྲ་བྱས་བྱས། འོ་ད་ཐུགས་སུ་མ་བསམ་ད་རྒྱུ་རེད། སྲུང་འཁོར་ནང་ལོགས་དེ། རང་ཉིད་གནོད་མཛེས་སུ་གནས་པ་ཡོངས་སུ་གྱུར་པ་ལས། ཞེས་ད་དེ་རེད། ད་དེ་འདྲའི་ཡི་གེ་རང་ཉིད་གནོད་མཛེས་ཆགས་འདུག་བ། གནོད་མཛེས་རྒྱལ་པོ། འོ་དེ་སྐུ་མདོག་མཐིང་ནག་བྱས་བྱས་ཐུགས་ཤིན་ནག་དེར། ད་དེ་ཡོངས་སུ་གྱུར་པ་ལས། སྟོད་སྨད་ནས་འོད་དུ་ཞུ་ནས། སྟོད་ནས་མར་འོད་དུ་ཞུ། སྨད་ནས་ཡང་འོད་དུ་ཞུ། འོད་ཞུ་བྱས། རང་ཉིད་གནོད་མཛེས་སུ་གནས་པ་དེ་འོད་དུ་ཞུ་ནས་སྟོད་སྨད་ནས་འོད་དུ་ཞུ་བྱས། ཨ་ནི་གར་ཆགས་སོང་བ་སོང་ལ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་བྱས། ད་འདི་ཉི་མ་ཐོག་ཡིན་ན་ང་ཚོ་འདི་བསམ་བཏང་དུས་ད་ཏོག་ཙམ་དཀའ་ལས་ཁག་པོ་ཡོད་དུ་ཉོག་སུ་འདུག་སོ་སོ་ཐུགས་སུ་ཡ་ཙོག་ཙོག་བྱས་བསྡད་དུས་པའི་ཁ་ཐུག་ལ་ཡ་ཡིན་ནི་མ་སྟོད་ནས་མར་ལས་འོད་དུ་ཞུ། སྨད་ནས་ཡར་ལས་འོད་དུ་ཞུ། འོད་དུ་ཞུ་སུ་ད། འོད་ཀྱི་སུ་ཞིག་མར་ཆགས་ཡོང་ཅི་བྱས། ཨ་ནི་གང་ཚ་ཅིག་ནས་ཡང་འོད་དུ་རྡོ་རྗེ་སེམས་དཔའ་ཆགས་བྱས་ཅི་དེ་འདྲའི་གི་སུ་ཞིག་ཟེར་གྱི་རེད། ད་དེ་རིང་གི་སུ་ང་ཚོ་ད་འདི་གཅིག་གི་ཨ་ཕས་ཀྱི་ནང་དུ་ད་ཅིག་ཐོག་སྐད་འཕྲིན་ནང་དུ་ད་ལྡེ་མིག་ནང་དུ་ཁོ་བརྙན་རིས་དེ་ད་དེ་འདྲའི་ཕར་ཚུར་ཤུགས་ཅིག་བསྒྱུར་འགྲོ་ཡ་ཅིག་ཀམ་པུ་ཊར་ནས་བཟོས་ཤོག་གི་བརྙན་རིས་དེ་ཤུགས་ཆེན་པོ་ཞིག་བཏགས་ཡོད་རེད་པ། དེ་སུ་ཡང་ཁོ་བསམ་བློ་འཁོར་བདེ་པོ་རེ་ཞིག་བྱེད་དུ་ཉོག་སོང་ཅི། དེ་དང་ལྷག་པར་དུ་ཅིག་ཐོག་སྤྲུལ་པའི་ལྟད་མོ་དེ་འདྲ་དེ་རིང་གི་སུ་ཅིག་ད་ནང་ང་ཚོ་བག་ཟན་ཟིན་ཡང་གི་ལྟད་མོ་དེ་འདྲས་ཅིག་ད། ཨ་ནི་ཅིག་ད་བ་པ་ཅིག་ཞུ་དུས་ད་ཕི་གི་འོད་ཆགས་འགྲོ་ཉེ་སོང་རེད། ཡང་འོད་རེད་བསམ་སོང་ཟེར་ན་ཡང་ད་དེ་མིར་བྱེད་ཅིང་ཡང་ལག་པ་ལ་གྲི་ཁྱེར་ཅིག་སྐྱོང་ཉེ་སོང་རེད། ཡང་ཅིག་ཞུ་བ་འགྲོ་དུས་ད་ཁོ་ཡལ་འགྲོ་ཉེ་སོང་ཅིག་བྱེད་བྱེད། འོ་ད་དེ་སྟབས་བདེ་པོ་ཞིག་འདུག་འོ་ད་དེ་འདྲས་གི་སོ་ཞིག་ལ་བརྙན་རིས་མང་པོ་ཞིག་དེ་རིང་ཁ་སང་ད་ང་ཚོ་བསམ་གཏོང་བདེ་པོ་ཞེ་པོ་རེད་ཤག་དེ་བསམ་གཏོང་བདེ་པོ་ཞེ་པོ་ཅིག་རེད་ཤག་ཕར་ཚུར་ཕར་ཚུར་རེ་ཕྱིན་པ་ནི་འདི་དཀྱིལ་འཁོར་དེ་ཞིག་ད་ལྟ་ང་ཚོ་འདི་རྩིག་པ་ལ་ཅིག་དེ་རས་སོ་ཅིག་ཅིག་ཅིག་ཡང་མིན་ན་དེ་བརྙན་འཕྲིན་སོ་ཅིག་བཙུགས། ཕི་ནས་འདི་ཁྲིག་གི་ཁྲིག་གི་བྱས་བྱས་འདུག་པར་རྒྱག་གི་རྒྱག་གི་བྱས་བྱས་ནི་བསྟན་གྱི་ཡིན་ནི་སྐྱིད་པོ་ཞེ་པོ་ཆགས་པ་ཕྱི་ནང་གང་ག་ཨ་ཀུན་འདུག་སེ་ནན་ཏན་ཅིག་ལ་ཡ་ཕྱི་ལོགས་དེ་ག་བྱས། འདུག་སེ་ནན་ཏན་ཅིག་ལ་ནང་ལོགས་དེ་ག་བྱས། གདུང་མ་རེ་རེ་བྱས་དང་ལྕམ་རེ་རེ་བྱས་ནས་མི་གི་རྡོ་རྗེ་ར་བ་ཡིན་བྱས་ནས་བྱས་ཆ་ཚང་ལོགས་བྱས་བྱས་ཅིག་དང་པོ་རྡོ་རྗེ་ར་བ་དེ་འདིར་ད་བྱས་བྱས་ཅིག་བསྟན་གྱི་ནི་དེ་ཡག་པོ་ཞེ་པོ་ཅིག་ཆགས་ས་རེད། ད་ང་ཚོ་འདི་ཐབས་ཤེས་ཁྱོན་ནས་མ་འདི་ཤོག་གུ་སྒང་ལ་བྲིས་བྱས་ཙག་ལི་བཟོས་ཤོར་བ། ལི་ལི་ཅི། དངོས་གནས་བྱས་ན་ཁང་པ་ཡར་བརྩེགས་ཤིག་ཡོད་དེ་རེད་པ། ད་ཁང་པ་ཤོག་གུ་སྒང་ལ་བྲིས་ཤོར་དུས་ད་ཁང་པ་ཞིབ་ཆགས་རེད། ལི་ལི་ལི་རྐྱང་ཆེ་བ་དང་ད་ཡིན་ནའི་མ། ཐོག་ཁ་ནས་མར་བལྟས་དེ་རེད་སོ་ཆེ་མ་གཏོགས་ཅིག་ཁྱོན་ནས་མ་ཐོག་ཁ་ནས་མར་བལྟས་དེ་ལི་ལི་ཆེ་མ་གཏོགས་མཐོང་ཡ་མ་རེད་ཁང་པ། ད་དེ་དཀའ་ལས་ཁག་པོར་ཆགས་སོང་བ་རེད། ད་ལས་སྔོན་ལ་ཡང་རྟེན་ཞལ་གང་བསྐྱེད་པ་དེ་འདྲ། རྟེན་ཞལ་གང་བསྐྱེད་པ། དེ་ནས་བརྟེན་པ་ལྷ་བསྐྱེད་པ་དེ་རེད། བརྟེན་པ་ལྷ་བསྐྱེད་པ་དེ་ལ་བར་དོ་ལོངས་སྐུའི་ལམ་ཁྱེར་ས། བར་དོ་ལོངས་སྐུའི་ལམ་ཁྱེར། རྒྱུ་རྡོ་རྗེ་འཛིན་པ་ལོངས་སྐུ་བྱས། འབྲས་བུ་རྡོ་རྗེ་འཛིན་པ་སྤྲུལ་སྐུ་བྱས། ལོངས་སྤྲུལ་གཉིས་པོ་དེ། ང་ཚོ་ཡི་གེ་ཕར་ཕྱིན་ལྟ་བསྡད་པ་ཀུན་ཏུ་ཐོག་ནས་ལོངས་སྤྲུལ་གཉིས་པོ་དེ་རྒྱུ་འབྲས་རེད་བྱས་ནས་ང་ཚོ་ནུབ་རྒྱུད་སྲིད་དེ་ཡོད་པ། སྤྲུལ་སྐུ་དེ། ལོངས་སྐུས་གདགས་གཞི་བྱས་པ་ལ་བརྟེན་ནས་སྤྲུལ་པ་ཞིག་གོ་ཐུབ་ཀྱི་ཡོད་རེད། དང་པོ་ལོངས་སྐུ་ངོ་བོ་སངས་རྒྱས། དེ་ནས་སྤྲུལ་པ་མཛད་པ་ཞིག་གོ་གི་ཡོད་རེད་ཟེར། རྒྱུ་རྡོ་རྗེ་འཛིན་པ་ཟེར་དུས་ལོངས་སྐུ་དེ་རེད། འབྲས་བུ་རྡོ་རྗེ་འཛིན་པ་ཟེར་དུས་སྤྲུལ་སྐུ་དེ་རེད། ད་དེ་བརྟེན་པ་ལྷ་བསྐྱེད་པ་དེ་རེད་ད། བརྟེན་པ་ལྷ་བསྐྱེད་པ་དེ་ད་ལྟ་ང་ཚོ་རྟེན་ཞལ་གང་བསྐྱེད་པ་དེ། བསྐྱེད་རིམ་ལ་འོ་དེ་གཉིས་རེད། ཞལ་གང་སྒོམ་ཡག་དེ་དང་ཨ་ནི་ཞལ་གང་དེ་ནང་ལ་ཡ། སོ་སོ་ད་ལྟ་ཡི་དམ་ག་རེ་བྱེད་ཀྱི་ན་ཡི་དམ་དེའི་ལྷ་གྲངས་དང་མཉམ་དུ་མགྱོགས་ཀྱི་ད་ལྷ་གྲངས་ཕར་སྒོམ་ཡག་དཔེར་ན་བདེ་མཆོག་ལྟ་བུ་བྱས་ན་60ལྷག་ཙམ་ཞིག་རེད། གསང་འདུས་ལ་32རེད། འཇིགས་བྱེད་13ཡིན་ན་13རེད། འཇིགས་བྱེད་17པ་ཡིན་ན་17རེད། ཞེ་དགུ་མ་ཡིན་ན་ཞེ་དགུ་མ་རེད། ལྷ་ལྔ་མ་ཡིན་ན་ལྷ་ལྔ་མ་རེད། ལྷ་དགུ་མ་ཡིན་ན་དགུ་མ་རེད། ད་ད་ལྟ་ང་ཚོ་འདི་དཔའ་བོ་གཅིག་པ་གཅིག་ལྷ་གཅིག་འོ་བསམ་ད། ད་དེ་བར་དོ་ལོངས་སྐུའི་ལམ་ཁྱེར་ས་རེད། མི་གི་ཤ་མི་གི་ཁ་སང་ངས་རྟགས་བརྒྱབ་པ་དེ་གཤམ་དེ་ལ་མ། ད་ལས་སྔོན་ལ་རྟེན་ཞལ་གང་བསྐྱེད་པ་དེ་ད་ད་ཞལ་གང་འོ་འདུག་སེ་ད། རང་ཉིད་གནོད་མཛེས་རྒྱལ་པོ་ལ་ཡར་གནས་བྱས་དེ་ཧུམ་ཞེས་བྱས་བཀའ་བསྒོ་ནས། ཡུམ་བྱས་བྱས་དེ་འདྲ་ཞིག་གནས་བྱས་དེ་འདྲ་ཞིག་གནས་དེ་རེད་པ། དེ་ཡོངས་སུ་གྱུར་པ་ལས་སྟོད་སྨད་ནས་འོད་དུ་ཞུ་སྟེ། ཨ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་བྱས། ད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དེ་རིམ་པས་ཤེས་ནས་གྲུབ་ཏུ་འཇོག་སོ་སོ་མེད་པ་བྱས། སོ་སོ་གནོད་མཛེས་གསལ་ཏེ་འཇོག་དེ་སྟོད་སྨད་ནས་འོད་དུ་ཞུ་བྱས། འོད་དུ་ཐུགས་སུ་དཔེ་ཁྲ་ལམ་ཞུ་བ་ད་ག་ཕི་གེ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞིག་ཁྲ་ལམ་ཞིག་རྟེན་དང་བཅས་པ་ནམ་རྒྱུན་ང་ཚོ་ཆོ་ག་ནང་ལ་འདུག་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་མཚན་ཉིད་ཡོངས་སུ་རྫོགས་པ་བྱས་པ་རེད། མཚན་ཉིད་ཡོངས་སུ་རྫོགས་པ་ཟེར་དུས་དཔེ་ཡི་གེ་དབུ་གཙུག་ཏོར་ནས་བྱས་དཔེ་མི་གི་ཞབས་བར་དུ་བཞུགས་ཁྲི་དང་བཅས་པ་ཆ་ཚང་ཡོད་དུ་འཇོག་ཅིག་རྒྱན་ཆ་ལུགས་དང་བཅས་པ་གང་ག་ཆ་ཚང་ཚང་དུ་འཇོག་ཅིག་ཁྲ་ལམ་ག་ལ་གྲུབ་བསྡད་པའི་སོ་ཞུ་བ་འདུག་བསམ་བཏང་བ་རེད། ཁྲ་ལམ་ག་ལ་རིམ་པས་རིམ་པས་གྲུབ་པའི་སྐད་ཆ་མེད་པ་བྱས། ད་ལྟ་ང་ཚོ་འདི་སྒོམ་གྱི་ཐོག་ལ་ཡང་ཉམས་མྱོང་ཁྱོན་ནས་མེད་ཙང་འདི་ཏོག་ཙམ་དཀའ་ལས་ཁག་པོ་འདུག་ད་ལྟ་ང་ཚོ་གཞི་ནས་སྒོམ་རྒྱུ་རེད། རྒྱལ་རིན་པོ་ཆེ་ཁོ་རང་ཚོས་སྐད་ཅིག་གཅིག་ལ་སྐད་ཅིག་གཅིག་ལ་ཧ་ལམ་ཚེ་སྐད་ཅིག་གཅིག་ལ་སྐད་ཅིག་ཀྲང་གི་ས་སྐད་ཅིག་སྐད་ཅིག་ས་དེ་ད་ཞུ་བ་ཡག་པོ་ཞེ་པོ་ཅིག་གསུངས་འདུག་ག་ཨ་ས་ལ་ཚོས་ད་གཞུག་གུ་གཞུག་གུ་ལ་ཡང་རྣམ་དབྱེ་སྐད་ཅིག་དང་པོ་དེ་སྐྱེས་ཡིན་དུས་ད་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་ཡང་དེ་གའི་གང་ག་ཤར་བ་དགོས་ཀྱི་ཡོད་རེད་པ། ད་རིམ་པས་བྱས་བཞག་ཡག་ཡོད་མ་རེད་པ། ད་ང་ཚོ་གཅིག་རྣམ་རྫོགས་སྤྱོད་པ་རྩལ་མེད་སྤྱོད་པ་མཐར་གྱིས་སྤྱོད་པ་ཟེར་འདྲ་ཡང་རིམ་པས་བྱས་ནས་མཐར་ཕྱིན་ཡི་གེ་ཤར་བྱས་ཨ་ནི། ཡང་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་མཁྱེན་གསུམ་གྱི་རྣམ་པ་རྒྱ་མཚོའི་སོ་སོ་གོ་རིམ་བསྟར་ཆགས་བཞིན་དུ་སྒོམ་ཐུབ་པ་ཟེར་འདྲ། དུས་ཡུན་དེ་དེ་གི་ཚེ་ཞིག་རེད་དེ་ཡང་གོ་རིམ་བཞིན་དུ་སྒོམ་བྱས། ད་ད་ལྟ་དེ་འདྲའི་མོ་བྱས་ཀྲོང་ལ་སྐྱེས་བྱས། ང་སོར་དང་འདི་སྔགས་རེད་པ། འདི་སྔགས་ཡིན་དུས་དང་མི་དགེ། འབྲས་དུས་ལ་ཡང་ག་རེ་ཡོད་པ་ཡིན་ནའི་ལ་དེ་ལམ་དུས་ལ་ཡང་གླེང་བྱས་སྒོམ་རྒྱུ་དེ་རེད་པ། འབྲས་བུ་དང་རྣམ་པ་མཐུན་པའི་ལམ་ད་ལྟ་ནས་སྒོམ་རྒྱུ་ཡོད་པ་དེ་ལ་སྔགས་ཟེར། འབྲས་བུ་དང་རྣམ་པ་མཐུན་པའི་ལམ་ད་ལྟ་ནས་སྒོམ་རྒྱུ་མེད་དེ་ལ་མདོ་ཡིན་ཞེས་ནས་མདོ་སྔགས་གཉིས་ཀྱི་ཁྱད་པར་དེ་དེ་ཡིན་པ་དང་། ཡེ་ཤེས་ཆོས་སྐུ་དེ་ལ་ཡང་འཆར་སྟངས་དེ་ག་འདྲ་ཅིག་གི་ཐོག་ནས་འཆར་གྱི་ཡོད་ན་ལས་དེ་ད་ལྟ་ནས་ཕར་མོས་སྒོམ་བྱས་བྱས། ད་ལྟ་ནས་ཕར་གསལ་ཐེབས་ཀྱི་འགྲོ་གི་ཡོད་ཙང་། ཁྲ་ལམ་སྐད་ཅིག་གཅིག་ལ། འོ་ད་སྐད་ཅིག་གཅིག་ལ་ཟེར་དེ་རེད། སྐད་ཅིག་གཅིག་ལ་དཔེ་དེ་ལ་དཔེ་གང་ག་ལྷང་ཐང་གྲུབ་བསྡད་ཡ་གཅིག་ད་དེ་བསམ་བཏང་རྒྱུ་རེད་གསུངས་པ་རེད་ད། ཨ་ལས་སྔོན་ལ་དེའི་གྲུབ། དེ་ནས་དེའི་བསམ་དང་ཡང་དེའི་གྲུབ། ཡང་དེའི་བསམ་དེའི་གྲུབ་ཟེར་དེ་འདྲའི་དེ་འདྲའི་མེད་པ་བྱས། དེ་བྱས་ནས་ང་ཚོ་ད་ཅི་བྱས་པའི་སོ་བྱ་འགྲོ་བྱ་འགྲོ་བྱེད་ཀྱི་ཡོད་རེད་པ། གོ་རིམ་བསྟར་ཆགས་བཞིན་དུ་སྒོམ་བྱེད་འགྲོ་ནི་གཅིག་ད་དེ་མེད་པ་བྱས། ད་ག་ལ་ད་ག་ད། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ་ཡང་མཁྱེན་གསུམ་གྱི་རྣམ་པ་173མཐའ་དག་ལ་གང་ག་ཅིག་ཅར་དུ་བྱེད་ཐུབ་ཉིད། ཅིག་ཅར་དུ་དངོས་ཡུལ་དུ་བྱེད་པའི་ནུས་པ་ཐོབ་པ་ཙམ་མིན་པ་བྱས། ཅིག་ཅར་དུ་བྱེད་ཉིད་ཅིག་འབྲས་བུ་རྡོ་རྗེ་འཛིན་པ་རྡོ་རྗེ་གཅིག་ཁོ་རང་གི་ཐུགས་རྒྱུད་ལ་ཡོད་དུས་འཇོག་གི། རྣམ་མཁྱེན་སྐད་ཅིག་དང་པོ་ཟེར་ནས་མི་འདུག་རྣམ་པ་ཐམས་ཅད་མཁྱེན་པའི་ཟག་མེད་ཡེ་ཤེས་སྐད་ཅིག་དང་པོ་དེ་ད་ལྟ་ཡང་ལེན་དགོས་རེད་པ། འབྲས་དུས་ལ་ཇི་ལྟ་བ་བཞིན་དུ་ད་ལྟ་ནས་སྒོམ་དུས་ཡོད་པ་ཅིག་ལ་ཡང་སྔགས་ཟེར་ལབ་ཀྱི་ཡོད་ཙང་། འོ་དེ་རེད། ད་དེ་གནད་འགག་ཞེ་པོ་ཅིག་གསུང་གི་འདུག་གནད་འགག་ཞེ་པོ་ཅིག་རེད། དེ་དུག་བྱས་ནས་སྐད་ཅིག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 ་བྱས་ནས་དུག་བྱས་ནས་བསམ་བློ་བཏང་ཤེས་པ་ཡིན་ན། དེའི་དཀྱིལ་དེ་བསམ་བློ་སྣ་མིན་སྣ་ཚོགས་ལ་གཏོང་མྱོང་ཟེར་མཁན་མེད། གཏོང་ཡག་གོ་རིམ་ཟེར་མཁན་མ་ཆགས་འདི་བྱོས་ཟེར། དཔེར་ན་སྐབས་རེ་སྐབས་རེ་ང་ཚོས་འཆར་གཞི་བང་སྒྲིག་དེ་ནས་མར་བསྒྲིགས་ཡིན་པའི་ཁ་ཐུག་ཏུ་བ་ལས། སྐབས་རེ་སྐབས་རེ་འཆར་གཞི་བཏིང་གི་ཡོད་རེད། སྐབས་རེ་སྐབས་རེ་འཆར་གཞི་མ་བཏིང་པ་ཆེ་ཐོབ་རྒྱག་ག་རྒྱ་ལ་ཕར་འགོ་ཚུགས་ཤིག་ཡག་གི་ཡོད་པའི་བཟོ་ཞིག་རེད། འཆར་གཞི་བཏིང་དུས་དུ་འགོ་མ་ཚུགས་གོང་ནས་དེའི་དཀྱིལ་དུ་འཆར་གཞི་ལ་འགྱུར་ལྡོག་བྱུང་། འདི་མར་བྱེད་ཅིག་རེད་ས། འདི་མར་བྱེད་ཅིག་བྱེད་དགོས་རེད་ས་སེམས་སུ་བྱས་བྱས། ད་དེའི་དཀྱིལ་དུ་བར་ཆད་འཕྲད་ཡག་མེད་མཁན་སུ་རེད། འདྲ་མ་འདྲ་མང་པོ་ཡོད་དེ། ཁ་ཐུག་ཁོ་ར་སྐད་ཅིག་དེ་ཉིད་ལ་ཡ། ད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞིག་ཡིན་པ། འོ་དེ་བསམ་ད། རང་ཉིད་གནས་ཚུལ་དུ་གནས་པ་ཡོངས་སུ་གྱུར་པ་ལས་ཞེས། སྟོད་སྨད་ནས་འོད་དུ་ཞུ་བ་ལས་ཞེས། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། ད་འདི་ནམ་རྒྱུན་དང་མ་འདྲ་གི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དེ་བཞེངས་ཐབས་རེད་ད། ཡར་བཞེངས་ཏེ་རྒྱུ་ཞིག་རེད། ནམ་རྒྱུན་ཡིན་ན་ང་ཚོ་མར་བཞུགས་སྡོད་རྒྱུ་བསམ་སྟངས་སྐོར་བ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་བཞུགས་སྡོད། ད་རེས་འདི་ག་རེ་ཟེར་དུས་བཞེངས་ཐབས་རེད། རྟེན་ཞལ་གང་སྐྱེས་པ་དེ་དང་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་བྱས། སྐུ་མདོག་དཀར་པོ། དཀར་མཐིང་དམར་བའི་ཞལ་གསུམ་ཕྱག་དྲུག་གིས་བྱས། དཀར་མཐིང་དམར་བྱས། ད་ཁ་སང་ང་ཚོ་ཤེས་སོང་ངོ་། དཀར་པོ་ཟེར་དུས་ཞལ་དང་པོ་དེ་རེད། ཞལ་དང་པོ་ཟེར་དུས་རྩ་ཞལ་དེ་རེད། དེ་ནས་གཉིས་པ་དེ་ཡོང་དེ་ག་ཟེར་དུས་གཉིས་པ་དེ་གཡས་ཞལ་རེད། ད་གཡས་ནས་མར་འགོ་ཚུགས་བྱས་ལབ་དགོས་རེད། དང་པོ་ཟེར་དུས་དཀྱིལ་གྱི་དེ་བྱས། རྩ་ཞལ་དེ་བྱས། རྩ་ཞལ་དེ་ག་རེ་ཆགས་ཟེར་དུས་དཀར་པོ་བྱས། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་དཀར་པོ་བྱས། ད་གཡས་ཞལ་དེ་ག་ཟེར་དུས་མཐིང་ག་རེད། གཡོན་ཞལ་དེ་དམར་པོ་རེད། ཞལ་གསུམ། ད་འདིའི་ཞལ་གསུམ་ཞལ་གསུམ་ཞལ་གསུམ་རྐྱང་རྐྱང་བྱས་བསམ་བློ་བཏང་དགོས་དེ་ཆོས་འབྱུང་གྲུ་གསུམ་བྱས། དེ་རྣམ་དག་སྐུ་གསུམ་མཚོན་དགོས་ཀྱི་ཡོད་ཙང་ཁ་སང་ང་ཚོ་ཁྲོ་བོ་བཅུ་པོ་དེ་བཀོད་འདུག་ད་ཞལ་གསུམ་ཕྱག་དྲུག་རྐྱང་རྐྱང་ཞལ་གསུམ་རྐྱང་རྐྱང་བྱས། དེ་ནས་རྐྱང་རྐྱང་བསམ་བཏང་དགོས་ཞུ་མི་དེ་འོ་ཐོ་ཡི། དོན་ངོ་རྡོག་རྡོག་དེ་ག་ཟེར་ལབ་དུས་ད་མི་དགེ་བདེ་ཆེན་ལྷན་སྐྱེས་དང་རྣམ་ཐར་སྒོ་གསུམ་གྱི་མཚམས་དེ་ལས་ཕར་མ་འདས་པ་ལྟ་བུར་བྱས། ད་དེ་ནས་མ་གང་ལྟར་རྟེན་ཞལ་གང་སྐྱེས་ཀྱི་ནས་འདྲ། བརྟེན་པ་ལྷ་སྐྱེས་ཀྱི་ནས་འདྲ། ད་ག་འདྲས་ཅིག་དང་ག་འདྲས་སྐྱེས་ཀྱི་ནས་གང་ལྟར་རྣམ་དག་སྐུ་གསུམ། ཆོས་རྣམས་ཀྱི་ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ། ད་དེ་ལས་ཕར་མ་འདས་པ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཟག་མེད་ཡེ་ཤེས་ད་གའི་ངོ་བོའམ་ད་གའི་རྣམ་རོལ། ད་གའི་བདག་ཉིད་དུ་བསྡད་བསྡད་པ་རེ་ཞིག་གི་སྟེང་ནས་ད་དེ་དྲན་དགོས་ཀྱི་ཡོད། ད་དེ་ཡིན་ཨ་བསམ་ཞེས། ཨ་ནི་ཞལ་གསུམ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 ་རྐྱང་རྐྱང་ལབ་དགོས་རྒྱུ་དེ་དེ་ཡིན་གསུངས་པ། ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་པ་བྱས། དང་པོ་གཉིས་པོ་དེ་ལ་ཕྱག་མཚན་དམིགས་བསལ་ཟེར་མཁན་མེད་པ་བྱས། རང་འདྲའི་ཡུམ་ལ་འཁྱུད། ཡུམ་གྱི་མཆན་ཁུང་འོག་དེ་ནས་ཕར་སྐེད་པ་ནས་ཚུར་བྱས་བྱས་འདུག་སེ་འཐམ་སྟེ་མགྱོགས་སུ་བྱས། ཡུམ་གྱི་པདྨའི་སྐྱིལ་ཀྲུང་བྱས་བྱས་ཡབ་ཀྱི་མགྲིན་པ་ནས་ཚུར། སྐེ་ནས་ཚུར་འཐམ་སྟེ་མགྱོགས་སུ་བྱས་བྱས། འོ་ད་འདུག་སེ་རེད། པདྨའི་སྐྱིལ་ཀྲུང་བྱས་འདུག་སེ་བྱས་ནས་འཁྱུད་པ་བྱས། ལྷག་མ་གཡས་གཉིས་རྡོ་རྗེ་དང་རལ་གྲི་རེད། དེ་ནས་གཡོན་གཉིས་རིན་པོ་ཆེ་དང་པདྨ་འཛིན་པ་རེད། ཡོངས་སུ་གྱུར་པ་ལས་ཞེས། ད་ཨ་ལེ་ཨ་ལེ་འོ་དེ་འདྲ་ཅིག་བསམ་བཏང་རྒྱུ་དང་རྡོ་རྗེ་སེམས་དཔའ་དེ་འདྲ་བསམ་བཏང་། སྔོན་ལ་ཡང་རང་ཉིད་གནོད་མཛེས་རྒྱལ་པོ་ལ་བསམ་བློ་བཏང་རེད་པ། དེ་ནས་གནོད་མཛེས་རྒྱལ་པོ་དེ་སྐད་ཅིག་གིས་འོད་དུ་ཞུ་བ་ལ་བརྟེན་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཅིག་ལ་ཡ་ཞལ་གསུམ་ཕྱག་དྲུག་ཡུམ་བྱས་ཅིག་ལ་བསམ་བློ་བཏང་། ད་དེ་འདྲའི་རྡོ་རྗེ་སེམས་དཔའ་དེ་ཡང་སྟོད་སྨད་ནས་འོད་དུ་ཞུ་བྱས། དེ་འདྲའི་རྡོ་རྗེ་སེམས་དཔའ་དེ་སྟོད་སྨད་ནས་འོད་དུ་ཞུ། ཡོངས་སུ་གྱུར་པ་ལས། ཡོངས་སུ་གྱུར་པ་ལས་ཟེར་དུས་སྟོད་སྨད་ནས་འགྱུར་བ་ཐེབས་བྱས། ཡོངས་སུ་གྱུར་པ་ལས་ཟེར་ལབ་དུས་དང་འགྱུར་ལྡོག་ཐེབས་ནས་ཡོངས་སུ་ཞུ་ནས་སྟོད་སྨད་ནས་འོད་དུ་ཞུ་བྱས་འོད་ཞུ་བྱས་ནས། འོད་དུ་ཞུ་བ་ལ་བརྟེན་ནས་ག་རེ་ཟེར་ལབ་དུས་ཆོས་འབྱུང་དཀར་པོ་ཞིག་རེད། ཆོས་འབྱུང་དཀར་པོ་ཟེར་དུས་ཕྱི་ལོགས་ཀྱི་རྣམ་པ་དེ་རེད། ཕྱི་ལོགས་དེ་དཀར་པོ་བྱས། ནང་ལོགས་དེ་དམར་པོ། ཕྱི་ལོགས་དེ་དཀར་པོ་དེ་དང་ནང་ལོགས་དེ་དམར་པོ་ཟེར་ལབ་དུས་དཀར་པོ་དེ་ཕ་ལས་བྱུང་བའི་བྱང་སེམས་དཀར་པོ་བྱས་ནས་བདེ་བ་ཆེན་པོའི་ཡེ་ཤེས་དེ་བྱས། དམར་པོ་དེ་མ་ལས་བྱུང་བའི་བྱང་སེམས་དམར་པོ་བྱས་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་བྱས་བདེ་སྟོང་སྦྱར་བ། ནང་ལོགས་དཀར་པོ་ཕྱི་ལོགས་དམར་པོ་ཟེར་ནའི་འགྲིག་ད་ལྟ་འདིའི་ཆ་ནས་ཕྱི་དཀར་ལ་ནང་དམར་བ་བྱས་ནས་ཆོས་འབྱུང་དེ་བ་དེ་རེད། དཀར་པོ་ལས་ཁ་སང་ང་ཚོས་ཚུར་ཤེས་ཡོད་པ་དེ་དང་གཅིག་པ་གཅིག་རྐྱང་ད། ཆོས་འབྱུང་དཀར་པོ། ཆོས་འབྱུང་དེ། ང་འདི་ཤོག་གུ་འདུག་པས། ཤོག་གུ་ཤོ་ལོ་གཅིག་བལྟས་ནས་ཀྱང་ཤོག་གུ་ཀོང་ཅོག་ཡོད་པས། ཤོ་ལོ་གཅིག་ཤོག་གུ་གྲུ་གསུམ་ཞིག་རེད། ད་དངོས་གནས་བྱས་ན་འདི་ཆོས་འབྱུང་དེ་གཅིག་བཟོ་དགོས་ཡོད་འདུག་ཆོས་འབྱུང་དེ་ང་ཚོ་ད་ལྟ་སྟེང་གི་འོག་འདྲེས་སུ་ཞིག་ད། སྟེང་གི་ཁ་དེ་སྟེང་གི་ཁ་དེ་ནང་ལ་ཡར་ད་འདི་གྲུ་གསུམ་བྱས། དེ་ནས་མར་ཕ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 ྱིན་བྱས་མི་གི་འོག་ལ་མར་བཙུགས་དུས་རྡོ་རྗེ་ར་འོག་ལ་མར་བཙུགས་དུས་དེ་ཟུར་གཅིག་ད་འདྲེས་འདྲེས་སུ་ཡར་ལངས་བསྡད་པའི་བཟོ་ཞིག་རེད། འདུག་བྱས་ཟུར་གསུམ་ད་ཆོས་འབྱུང་དཀར་པོ་གྲུ་གསུམ་པོ་ཟེར་ལབ་དུས་དུ་སྟེང་དུ་ཡར་སྦོམ་སྦོམ་བྱས་འོག་ལ་མར་ཕྲ་ཕྲ་ཕྱིན་བྱས། ད་འདིའི་འདི་ནས་མར་ཕྲ་ཕྲ་ཕྲ་ཕྱིན་བྱས་མི་གི་འོག་གི་རྩེ་མོ་དེ་ག་རེ་ཟེར་དུས་ཁ་སང་ང་ཚོ་ཡི་གེ་མི་གི་རྩིག་པའི་འོག་ལ་ཡར་རྡོ་རྗེ་ར་བ་ཡོད་པ། སྲུང་འཁོར་གྱི་འོག་ལ་ཡར་རྡོ་རྗེ་ར་བ། འོ་རྡོ་རྗེ་ར་བ་བྱས་བྱས་དེའི་འདི་གཟུགས་པོ་ཞིག་གོ། ད་འདིའི་ཁ་དེ་ག་ཡར་ནང་ལ་ཡར་མཐོན་པོ་ཞིག་ད་ཧོབ་བལྟས་ན་ང་ཚོ་འདུག་བལྟས་དུས་དུ་རིས་གསུམ་ཡོད་དུས་མགྱོགས་སུ་ཆགས་དུས་རེད་པ། འདིའི་ཟུར་གཅིག་བྱས། དེའི་ཟུར་གཅིག་བྱས། དེའི་ཟུར་གཅིག་བྱས། དེའི་འོག་དེ་ནས་མར་ཕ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 ྱིན་བྱས་མི་གི་འོག་དེ་ཟུར་གཅིག་ད་ཡིན་གཅིག་མིན་གཅིག་དེ་རེད་བསམ་གཏོང་ཤོག་གསུངས་པ་ད། ཆོས་འབྱུང་དཀར་པོ་ཟེར་སོང་བ། ཆོས་འབྱུང་དཀར་པོ་གྲུ་གསུམ་པ་གྱེན་དུ་འགྲེང་བ། འོག་ཏུ་ཕྲ་ཞིང་སྟོད་ཡངས་པ་ཟེར་ཏེ། གྲུ་གསུམ་པ་གྱེན་དུ་འགྲེང་བ་ཟེར་དུས་འདུག་སེ་ཡར་ལངས་དུས་ཅིག་བྱས། འོག་ཏུ་ཕྲ་ཞིང་ཟེར་ལབ་དུས་ད་འདིའི་འོག་ལ་མར་ཕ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 ྱིན་བྱས། གཞུག་གུ་མི་འོག་མི་གི་པའི་ཁབ་ཀྱི་རྩེ་ནང་བཞིན་གྱི་པའི་ཕར་བ་ཡོད་དུ་འགྱོ། ཟུར་གཅིག་ཏུ་བྲིས་ནས། སྟོད་དེ་ནས་ཡར་རྒྱ་ཆེར་ཆེར་ཆེར་ཕྱིན་བྱས། ཨ་ནི་ང་ཚོ་ག་རེ་ཟེར་དུས་དཀྱིལ་འཁོར་ཆ་ཚང་ཅིག་དེ་འདྲ་འདྲ་ཚུད་པ་ཞིག་གོ་ཐུབ་ཀྱི་རེད་པ། ད་འཛམ་བུ་གླིང་གི་ཚད་ཡོད་མ་རེད། ཆེན་པོ་ཞེ་པོ་ཅིག་པ་བསམ་བཏང་། ག་ཚད་ཆེ་ཆེ་བསམ་བཏང་ཐུབ་པ་དེ་ཚིག་གི། ད་ད་ལྟ་ང་ཚོ་འདི་ཞལ་གང་དག་དེ་ཚོ་བསམ་བཏང་དུས་ད་ཆེ་བསམ་གཏོང་གསུངས་པ་ད། ཆུང་ཆུང་ཁྱོན་ནས་མ་བྱེད། ད་འདུག་བསམ་གཏོང་དང་གཅིག་བྱས། ཡང་ཟུར་གསུམ་བཟོས་བྱས། ང་ཚོ་ནམ་རྒྱུན་ཆོས་འབྱུང་ལ་ཡང་འདུག་སེ་ཟུར་གསུམ་བཟོས་བྱས། འདྲེ་གི་བཟོ་བྱེད་པ་ད། ཟུར་འདྲེ་གི་བཟོ་བྱེད། འདྲེ་གི་བཟོ་བཟོས། ད་འདི་གཉིས་གཉིས་མར་ཕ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 ྱིན་བྱས་དེ་བཟོས་ཅིག་དེ་བཟོས་ཅིག་དེ་བཟོས་ཅིག་ཨ་ནི་འདྲེ་བཟོ་བཞག་ག་ད་འདི་གས་བཟོས་མིན་པ་བྱས། འདི་གས་བཟོས་མིན་པ་བྱས། ང་ཚོ་འདུག་བསྡད་ཤེས་ལ་བཟོ་ཅིག་སྒང་ལ་ཡང་འདུག་སེ་ཡར་ཞེང་ཁ་ཆེན་པོ་ཡོད་པ་བྱས། ཨ་ནི་འདི་ནས་མར་མཐུད་བྱས་ཕར་ཕར་ཕར་ཕྱིན་བྱས་མི་གི་འོག་དེ་ད་ཁབ་རྩེ་ནང་བཞིན་གྱི་པའི་རྩ་བ་ཕྲ་མོ་ཡོད་དུས་ཅིག་ཨ་ནི་ཟུར་གཅིག་བྱས། ཟུར་གཉིས་བྱས། ཟུར་གསུམ་བྱས། འདུག་སེ་ནས་འགྲིག་དེ་གཉིས་གཉིས་དཔེ་ཆ་ནང་ལ་ཡོད་རེད། ག་རེ་བྱས་ནས་འགྲིག་གི་ད། ཁ་ཅིག་གིས་ཡང་གཅིག་ང་ཚོ་བསམ་སྟངས་དེ་དུ། དེ་ནི་ང་ཚོ་ཟུར་གསུམ་ཞིག་འདུག་སེ་ཡོད་དུས་འདྲེ་ཞིག་ཅིག་ཟུར་གསུམ་ཞིག་བཟོས་ཤོར་བ་ད། ཟུར་གསུམ་དེ་འདྲ་ཞིག་བཟོས་ཤོར་དུས་དུ། འདི་ཡང་གནམ་ལ་ཡང་མ་བསྟན་པ་བྱས། དེ་འདྲས་བྱས་བྱས་དགོངས་ཀྱི་འདུག་ཡ་ཤོར་རེད། དུ་འདྲས་འདྲས་བཞག་བྱས་ཟུར་གསུམ་དེ་ཡི་གེ་ཟུར་གཅིག་བྱས། མི་གེ་ཟུར་གཅིག་བྱས། བི་གེ་ཟུར་གཅིག་བྱས། ཟུར་གཉིས་པོ་དེ་ལོགས་ལ་ཕར་བསྟན་བྱས། ད་དེ་དཔེ་ཆ་ནང་ལ་ཁྱོན་ནས་མེད་གསུངས་པ་རེད་ད། དེ་ང་ཚོ་ཏན་ཏན་བྱེད་མ་ཐུབ། དེ་རིང་ཁ་སང་ཡང་སྔ་མོ་སྤྱི་ཚོགས་རྙིང་པའི་སྲོལ་བྱས་ནས་དེ་ཁོ་གཅིག་དྲག་གི་རེད་དེ། སྐྱེས་བུ་དམ་པ་མང་པོ་བཞུགས་དུས་ཡོད་རེད། དེ་རིང་ཁ་སང་ད་ཁག་པོ་ཞེ་པོ་ཆགས་ད། ཆོས་འབྱུང་ཡར་འདྲེ་སེ་ཡར་གྱེན་ལ་བསྟན་ཤོག་མེད་པ་བྱས། འདུག་སེ་ཕར་ས་ལ་བསྟན་ཤོག་སོ་ཟེར་གི་དེ་བྱས། འོ་དེ་ས་ལ་བསྟན་ཤོག་སོ་ཟེར་གི་དེ། ཨེ་འདི་གཉིས་ཀྱི་སྟེང་གི་དེ་ཕར་རིང་ཚད་བྱས། འདི་མར་ཕྲ་སེ། ད་དེ་ནང་ལ་དགོངས་ཀྱི་དེ། ད་དེ་འདྲ་ཁྱོན་ནས་མེད་གསུངས་པ་རེད། དེ་ཡང་གནམ་ལ་ཡར་བཞག་དགོས་རེད། ཆོས་འབྱུང་དཀར་པོ། ད་འདུག་སེ་དུ་ཟུར་གསུམ་བརྩིས་ནས་བཞི་ལས་འགྲོ་ལས་འགྲོ་བྱེད་ཡིན་སོ་ཤོར་རེད། འོག་ཟུར་ནས་བརྩིས་ཡིན་དུས་ད་དཔེར་ན་ད་ལྟ་ང་ཚོ་ཆ་འདུག་སེ་རེད་པ། འདིའི་ཟུར་གཅིག་བྱས། འདིའི་ཟུར་གཅིག་བྱས། འདིའི་ཟུར། ཟུར་གསུམ་དུ་གནམ་ལ་ཡར་བསྟན་ཞིག་བྱས། མི་གི་འོག་མི་གི་རྩེ་གཅིག་ཟུར་གཅིག་བྱས་རེད་པ་ད། དེ་ནས་མར་ཁྲ་ཁྲ་ཁྲ་ཕྱིན་བྱས། ད་ཁ་སང་ང་ཚོ་ཡི་གེ་མི་གི་འོག་འོག་མི་གི་རྡོ་རྗེ་ས་འོག་རྡོ་རྗེ་ས་འོག་དེ་དཔེ་མི་གི་འོག་འོག་མི་གི་ཆོས་འབྱུང་གི་རྩེ་ཡོད་ས་འོག་འོག་མི་གི་ད་རྡོ་རྗེ་ས་འོག་བཀོད་རྒྱུ་རེད། ད་བསྒྲུབ་བྱ་སྦ་ཟེར་ལབ་དུས་ད་དེ་ནི་ང་ཚོ་འོ་དེ་ན་དེ་སྦ་རྒྱུ་རེད། ད་མི་གི་ན་དེ་སྦས། ཨ་ནི་དེའི་སྒང་ལ་དཀྱིལ་འཁོར་དེ་དེ་ག་ང་བཞག་ཚར་དུས་ད་སུ་གཅིག་གིས་མཐོང་ཡག་ཁོ་རང་ཡོད་མ་རེད། བསྒྲུབ་བྱ་སྦ་བའི་གནས་ས་དེ་ད་རང་དུ་བ་སྲུང་སྐྱོབ་བྱེད་དགོས་འདྲ་ཡོད་ན། དཔེར་ན་ངས་ཅིག་འབྲི་གུང་དགོན་པའི་ཅིག་དགོན་པ་ལ་དམིགས་བྱས་ཅིག་ད་ཞེ་པོ་ཅིག་ནམ་རྒྱུན་སྲུང་འཁོར་སྒོམ་བྱས་འདི་བྱེད་ཀྱི་ཡོད་ན། ད་འབྲི་གུང་དགོན་པ་གྲྭ་པ་དང་བཅས་པ་འབྲི་གུང་དགོན་པ་སྐོར་ཆ་ཚང་སྐོར་ད་གའི་འོག་དེ་ཡོད་སོང་ས་བསམ་བཏང་བྱས། ཆུང་ཆུང་དེ་མར་ཕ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 ྱིན་པའི་མི་གི་འོག་དེ་ད་སུ་གཅིག་གིས་མཐོང་ཡག་ཁོ་རང་ཡོད་མ་རེད། ད་ག་གེ་ཅིག་ད་མཐོང་བ་བར་ཆད་སོགས་དང་འདྲ་ག་གེ་ཅིག་འཕྲད་ས་སྐོར་ཁྱོན་ནས་ཡོད་མ་རེད། སྦ་ས་དེ་མི་གའི་སྦ་ཡག་ཅིག་ཡང་མི་ཤིགས་པའི་སྙིང་གི་ཐིག་ལེ་ལ་ཡང་སྦ་ཡག་ཅིག་མི་ཤིགས་པའི་སྙིང་གའི་ཐིག་ལེ་དེ་ལ་སྦ་ཡག་ཅིག་བྱས། ད་མི་ཤིགས་པའི་སྙིང་གའི་ཐིག་ལེ་དེ་མི་གའི་འོག་འོག་དེའི་ཁུ་ཚུར་དེ་བརྩི་དགོས་ཀྱི་རེད། དེ་ལ་སྦ་ཡག་ཅིག་བསྒྲུབ་བྱ་སྦ་བའི་གནས་ས་དེ། མི་གཞན་དག་མ་མཐོང་བ་བྱས་དེ་ཕར་བཀབ་བཞག་པའི་བཟོ་ཅིག་བྱས་བྱས། འོ་ད་དེ་རེད། ད་ང་ཚོ་ནམ་རྒྱུན་དྲག་པོའི་སྦྱིན་སྲེག་སོགས་བྱས་ན་ཧཱུྃ་སོགས་བསམ་བློ་བཏང་། ཨ་ནི་འདིའི་ཆོས་འབྱུང་འདི་དཔེ་མ་རྩེ་རིང་པོ་ཞེ་པོ་ཅིག་མར་བསམ་བཏང་བྱས། ཨ་ནི་མི་གའི་འོག་གི་རྩེ་ཚུགས་སའི་ཁ་ཐུག་དེ། གདོན་བགེགས་འབྱུང་པོ་དེ་གི་མི་གི་འོག་དེ་མར་བཅུག་ཨ་ནི་དེ་ག་ལ་མར་རྡོ་རྗེ་མར་ཁ་བརྒྱབ་བྱས་ཁ་བཀག་བྱས། ད་ནམ་དུ་ཡང་ཇི་སྲིད་ནམ་མཁའ་མ་རྫོགས་པའི་དུས་སུ་ད་ཇི་སྲིད་ཇི་སྲིད་ཇི་སྲིད་བར་དུ་ཁྱོན་ནས་ཡང་མཐོང་ཡ་མེད་པ་ཆགས་བྱས། འོ་དུ་དེ་ནང་ལ་ང་ཚོ་འོག་དོང་དུ་དེ་མར་བྲུས་བྱས་དེ་ནང་ལ་མར་ས་བོན་ལས་བཤད་པའི་བཟོ་ཅིག་གདོན་བགེགས་དེ་འདྲས་འབྱུང་པོ་དེ་དེ་བགེགས་ཚིག་དུག་བཟོ་ཡ་གཅིག་ཡོད་རེད། ད་ད་ལྟ་ང་ཚོ་སྦ་བ་ས་དེ་འོ་མི་གི་ནས་དེ་སྦ་རྒྱུ་ད་བཅུག་རྒྱུ་རེད། ད་མི་གི་ནས་དེ་སྦ་སྟངས་གཅིག་ཡོད་རེད་ད། ད་ལི་ཆོས་འབྱུང་དཀར་པོ་དེ་འོ་དེ་ཡིན་ད། དེ་རེད་ཅེས་བསམ་བློ་བཏང་། ཆོས་འབྱུང་དཀར་པོ་གྲུ་གསུམ་པ་བྱས། འོག་ཏུ་ཕྲ་ཞིང་སྟོད་ཡངས་པ་བྱས་པ་རེད་པ། ད་འོ་ད་དེ་རེད་བསམ་བཏང་རྒྱུ་རེད་གསུངས་པ་དང་། ཆོས་འབྱུང་དཀར་པོ་གྲུ་གསུམ་པ་བྱས། ཆོས་འབྱུང་དཀར་པོ་གྲུ་གསུམ་པ་འདི་མཁྱེན་སོང་ང་། སྒང་ལ་ཡང་གྲུ་གསུམ་ཡོད་པ་བྱས། སྒང་ལ་གྲུ་གསུམ་ཡོད་པ་བྱས། ཨ་ནི་གྲུ་གསུམ་པོ་དེ་འོག་དེ་ནས་མར་ཕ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 ྱིན་བྱས། མི་གི་འོག་དེ་མར་རྡོ་རྗེ་ར་བ་སྒང་ལ་མར་བཙུགས་དུས་ཡ་དེ་ཕར་པོ་ཞེ་པོ་ཅིག་ཁབ་རྩེ་ནང་བཞིན་གྱི་དཔེ། ཕར་པོ་བྱས་ནས་མར་རྩེ་རྩེ་རྐྱང་དེ་ཁབ་རྩེ་ནང་བཞིན་བྱས། ཨ་ནི་དེ་ནས་ཡང་སྦོམ་སྦོམ་སྦོམ་ཞེང་ཆེར་ཆེར་ཆེར་ཕྱིན་བྱས། ཨ་ནི་ཡིན་ན་དེ་དཀྱིལ་འཁོར་ཆོས་སྐུ་རེད་པ་ད། དཀྱིལ་འཁོར་དེ་ཆོས་འབྱུང་གི་ནང་དེ་ཚུད་པ་ཞིག་དགོས་ཀྱི་ཡོད་ད། ཡིན་གཅིག་མིན་གཅིག་གི་ཆོས་འབྱུང་གི་ནང་ལ་ཚུད་དགོས་པ་དེ་ག་སོ་ད། བདེ་ཆེན་ལྷན་སྐྱེས་ཡེ་ཤེས་ལས་མ་འདས་པ། དེ་ལས་ཕར་འདའ་མ་ཆོག་པ་ཞིག་ཆོས་འབྱུང་འདི་ང་ཚོ་མཚོན་སྟངས་འདི། ཆོས་འབྱུང་སུ་དུ་ད། བུད་མེད་ཀྱི་མཚན་མ་མཚོན་གྱི་ཡོད་མ་རེད་ད། ད་དེ་དེ་བྱས་ཙང་ཁ་ཞིག་ཨ་ནི་ཆོས་འབྱུང་སྐོར་བཟོ་ལྟ་སྐོར་དེ་འདྲ་མིན་པ། བུད་མེད་ཀྱི་མཚན་མའི་བཟོ་ལྟ་སྐོར། ཟུར་གསུམ་མེད་པ་གཉིས་སུ་ཆུ་རུ་འདྲེས་ཡར་རིང་པོ་ཡོད་དུ་ཡོད་སུ་ཞིག་ང་ཚོ་ལག་པ་འདུག་བསྡད་ཤོག་སུ་དེ་རེད་མ་གཏོགས་གཅིག་གི་འདྲེས་གསུམ་མེད་པ། ད་དེ་འདྲ་ཟེར་གྱི་ཡོད་མ་རེད། དེ་མིང་འདུག་བཏགས་རེད་མ་གཏོགས་གཅིག་གི་ད་དེ་མཚོན་དགོས་ཀྱི་ཡོད་པ། འདི་ད་གིན་ང་ཚོ་ཡོད་ཞལ་གསུམ་རྐྱང་རྐྱང་། ད་འདི་ཟུར་གསུམ་པོ་དེ་གི་རྣམ་ཐར་སྒོ་གསུམ་མཚོན་གྱི་ཡོད་རེད། ཟུར་གསུམ་པོ་དེ་ཟུར་གཅིག་ཟུར་གཉིས་ཟུར་གསུམ་པོ་དེ་ཆོས་འབྱུང་ཟུར་གསུམ་དེ། རྣམ་ཐར་སྒོ་གསུམ། ད་ང་དང་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་རྣམ་རོལ་ལས་མ་འདས་པའམ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ལས་མ་འདས་པ། བདེ་སྟོང་གི་ཡེ་ཤེས་ལས་རྩ་བ་ཉིད་ནས་མ་འདས་པ་ལྟ་བུར་ཅིག་ད་དཀྱིལ་འཁོར་བཀོད་ཀྱི་ནས་འདྲ་ག་རེ་དེ་ནང་ལ་ཡང་ལྷ་བཀོད་ཀྱི་ནས་འདྲ་ག་རེ་བཀོད་ཀྱི་ནས། ད་ང་དང་རྟེན་དང་བརྟེན་པ་ག་འདྲས་ཅིག་དང་ག་འདྲས་ཅིག་བཀོད་མཁན་ཡིན་ནའི་ལས། ད་དཔེ་བཤད་བྱས་ན་དེ་ནང་ལ་ཡང་ད་ལྟའི་སོར་བཤད་བྱས་པའི་ས་ཆ་པའི་འཁྲུག་པོ་དེ་འདྲས་ད་དམག་རྒྱག་སའི་ས་ཆ་སོགས་དེ་འདྲས་བཀོད་མཁན་ཡིན་ནའི་ལས། གང་ལྟར་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ལས་ཕར་མ་འདས་པ་ཞིག་བདེ་སྟོང་ལྷན་སྐྱེས་ཡེ་ཤེས་ཀྱི་རྣམ་རིག་ལས་མ་འདས་པ། དེ་སོང་ཆོས་འབྱུང་གི་ནང་ལ་ཚུད་པ་ཞིག་དགོས། ཆོས་འབྱུང་གི་ནང་ལ་ཚུད་བསྡད་པ་ཞིག་དགོས་རེད་ཞེས་ནས་འོ་ད་དེ་ཟེར་དེ་ཀྱང་། ཆོས་འབྱུང་དཀར་པོ་བྱས། གྲུ་གསུམ་པ་གྱེན་དུ་འགྲེང་བ་འོག་ཏུ་ཕྲ་བ་བྱས། སྟོད་ཡངས་པ་བྱས། འོག་ཏུ་ཕྲ་བ་བྱས། སྟོད་ཡངས་པ་བྱས། འོག་ལ་མར་ཕྲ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 ་བྱས། སྟོད་ཡངས་པ་ཟུར་བྱས། ད་སྤྱི་ཐོག་ནས་བརྩིས་སོང་ན་ཟུར་བཞི་ཟུར་ཆགས་སོང་ངོ་། སྟེང་ལ་ཟུར་གསུམ་བྱས། འོག་ལ་ཟུར་གཅིག་བྱས། ཡིན་ནའི་ཆོས་འབྱུང་ཟུར་བཞི་པ་ཟེར་རྒྱུ་མ་གཏོགས་ཟུར་གསུམ་པ། ཟུར་གསུམ་པ་དེ་སྟེང་གི་ངོས་དེ་ནས་བརྩིས་པ་རེད། ངས་ཁ་དེ་ནས་མ་བརྩིས་བཞག་པ་རེད། དེ་ནས་ཟུར་གསུམ་པ་བྱས་བྱས། ད་ཡང་ཟུར་བཞི་པ་ཡིན་པ་ཐག་ཆོད་ན་ད་སང་ཉིན་དེ་ཡོད་ཡོད་ད་ཡང་། འོག་ཟུར་དེ་བརྩིས་པ་ནི་བཞི་ལ་ཡོང་གི་འདུག་ཟེར། འོག་ཟུར་བརྩི་གི་ཡོད་མ་རེད། ཟུར་གསུམ་ཟེར་འདུག་གྲུ་གསུམ་པ་ཟེར་གང་གི་དེ་བརྩིས་པ་རེད། སྟོད་ཡངས་པ་བྱས། འོག་ཟུར་ནས་སྤམ་ལས་བྱས་པ་ད་འདྲས་བྱས་པ་རེད། ལྟོས་ཨ། དེ་འདྲའི་འདུག་ཟེར་ནས་ང་ཚོས་ཡར་ཟུར་གསུམ་བྱས་པ། འདྲས་བྱས་རྗེས་ད་ཟུར་གསུམ་ཞིག་སླེབས་དེ་རེད་པ་ད། འདུག་བྱས་ཟུར་གསུམ་ཞིག་གནམ་ལ་བསྟན་ཤོར་བ། གཅིག་གཉིས་གསུམ་ཞེས་ཆེན་པོ་ཞེ་པོ་ཅིག་ད་གཅིག་བསྟན་ཤོར་བ། ད་དེ་མར་ཕྲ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 ་ཕྱིན་བྱས་ད་མི་གི་དཔེ་མི་གི་རྡོ་རྗེ་ར་བ། རྡོ་རྗེ་ར་བའི་ཁ་ཐུག་དེ་སླེབས་དུས་ད་ཕྲ་མོ་ཞེ་པོ་ཅིག་མི་གི་རྡོ་རྗེ་ར་བའི་ཁ་ཐུག་དེ་མར་བཙུགས་ཤོར་རེད། མི་གི་མར་ཐུག་དུ་ཡོད་རེད། ད་མི་གི་རྡོ་རྗེ་ར་བ་ལ་ཐུག་དུས་ཀྱང་དེའི་ཆོས་འབྱུང་གི་ནང་གི་ཁ་ཐུག་དེ་ལ་ཡང་ག་རེ་བསམ་བཏང་རྒྱུ་རེད་ཟེར་དུས། ཨ་ལེ་སྔོན་ལ་ཡ་ཡི་གེ་པ་མིག་ཅིག་བསམ་བཏང་རྒྱུ་རེད། ཡ་རྩེ་བྱས་ནས་ད་དཔེ་མི་གི། དཔེ་མི་གི་རྩེ་རྩེ་བྱས་ནས་ཁ་རྩེ་ཡོད་སའི་ཁ་ཐུག་དེ་མིན་པ་བྱས། དཔེར་ན་འདི་ནས་མར་ཕྲ་ཕྲ་ཕྲ་ཕྱིན་བྱས་ད་རྩེ་འདི། འདི་ཁ་ཐུག་དེ་མར་རྡོ་རྗེ་ར་བ་འདི་བྱས་འདི་དཀྱིལ་དུ་མར་ཚུགས་དུ་ཡོད་ན། དེ་ནས་ཡ་རྩེ་བྱས་འདི་དཀྱིལ་དེ་སྟོང་ཆ་ཏིག་བཞག་བྱས་ཡ་རྩེ་བྱས་སླེབས་པའི་ཁ་ཐུག་དེ་སྤམ་རེད། ད་འདི་ལྗང་གུ་ཡིན་ད། སྤམ་ལྗང་གུ་རེད། ཁ་དོག་ལྗང་གུ་རེད། སྤམ་ལྗང་གུ། སྤམ་ལས་བྱས་ན་ཨ་ལེ་ཡི་གེ་སྤམ་ཅིག་བསམ་ན་ད། འདི་ཁ་དོག་ལྗང་གུ་རེད། ད་འདི་གས་ངེས་དགོས་རེད། ཁ་དོག་འདི་གས། ད་འདི་སྔགས་ལ་དེ་ཡིན་གཅིག་མིན་གཅིག་སྔགས་མར་ཁྲིད་དུས་ད་བདུད་ལ་གི་བའི་ཚུལ་ཁ་དོག་གོ་མ་རྣམ་གཞག་ཤེས་ཀྱི་སོང་དེ་འདྲའི་ཁྱོན་བཏང་རྒྱུ་མ་རེད་ད། ཡང་གནད་འགག་ཡོད་རེད། ག་ས་ལ་དུས་ད་ཡེ་ཤེས་ལྔ་པོ་དེ། བྱ་གྲུབ་ཡེ་ཤེས་དང་མཉམ་ཉིད་ཡེ་ཤེས་ལ་སོགས་པ་དེ་གང་བྱེད་ལས་ལོགས་ཀ་རེད། བྱེད་ལས་ལོགས་ཀ་དེ། ཤེས་པ་ལྔ་དང་ཤེས་མ་ལྔ་དང་དེ་འདྲའི་སྒོ་ནས་བཞག་པ་དེ་གཅིག་ཡང་། ཁ་དོག་དང་དེ་ག་ནས་ཕུང་པོ་ལྔ་པོ་དེ་ག་ཡང་ཁོ་ལོགས་ཀ་ཆགས་བསྡད་ཡོད་ཙང་ངོ་བོ་ལོགས་ཀ་ཆགས་བསྡད་ཡོད་ཙང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་སྔགས་ལ་ཡ། དཔེ་གལ་ཆེན་པོ་རེད། དེ་འདྲ་འདྲ་ཡིན་གྱི་རེད་ཟེར་དུས་ད་དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ད། དེ་ད་ང་ཚོ་ནམ་རྒྱུན་གྲོང་གསེབ་ཏུ་བ་ཡིན་ནའི་འགྲིག་གི་འདུག་ནང་དཔའ་བོ་ཁག་ཅིག་དང་ཨ་མ་ཁག་ཅིག་ཕ་གིའི་ལས་ཀ་དེ་དཔེ་ཏན་ཏན་ཏིག་ཏིག་དེ་ད་དཔེ་ཇོ་ཏིག་པུར་ཅིག་ཁྱོན་ནས་བསམ་བློ་མ་བཏང་བ་བྱས། ད་རེད་ཀྱི་རེད་ཟེར་ནས་ཤོར་བ་ད་དེ་ཁྱོན་ནས་བྱེད་རྒྱུ་མི་འདུག་ག་ད་འགྲིག་ད་འགྲིག་ཤག་ད་རེད་ཀྱི་རེད། ད་ང་ཚོ་མལ་གྲོ་གི་སྐད་ཆ་ན་ད་རེད་ཀྱི་རེད་ཟེར་ཤོར་བ། ད་དེ་ཁྱོན་ནས་བྱེད་རྒྱུ་མི་འདུག་ད་ག་ས་ཨ་ལ་པ་ལ་དཔེ་ཡི་གེ་གཅིག་ཐོ་ད་མ་སོང་ན་ནི་ཀ་ཡ་ཡོད་ཅི་མ་གཏོགས་གཅིག་གིས་ད་ཁུངས་དག་པོ་ཁྱོན་ནས་མ་བརྩི་ཡ། ད་དེ་འདྲའི་གཅིག་སྒང་ལ་སྐྱག་ལང་ཤོག་ཁ་ཤས་ཤིག་ད་མི་ཚེ་ཧྲིལ་པོ་རྗེ་རིན་པོ་ཆེ་གི་མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་འགྲོ་བའི་ས་དུ་བ་དེ་རེད། ཁ་དོག་དཀར་པོ་བྱས་ཡ་མཛོད་ལྗང་གུ་བསམ་བཏང་ལྗང་གུ་བཏང་དགོས་ཡ་དེ་གའི་དམར་པོ་བསམ་བཏང་གི་དེ་ད་རེད་དོ་ག་ན་ཁ་དོག་བསམ་བསམ་ཅིག་རེད་ཟེར། ད་དེ་འདྲ་ཁྱོན་ནས་འགྲིག་གི་མ་རེད། ད་ནམ་རྒྱུན་གཅིག་ཏུ་གཅིག་དགེ་མ་བྱས་སོང་ན་ད་མཚན་སྙན་གྲགས་སོང་ད་ད་རེད་དོ་ད་འགྲིག་ཤག་ཟེར་ན་གོ་ཆོག་ཤེས་རེ་བྱས་ཀྱིན་འདོད་པ་ཚིམ་པ་རེ་བྱས་བཞིན་དེ་ཡག་པོ་འདུག་ད་གྲོང་གསེབ་ལས་དེ་འདྲ་རེད། ནང་དཔའ་བོ་དེ་འདྲ་ཡིན་ན་ལས། ལས་ཀ་ཡག་པོ་ཁྱོན་ནས་མ་བྱས་པ་བྱས། ལག་ཤེས་པ་དེ་འདྲ་ཡིན་ནའི་དེ་འདྲ་རེད། དཔེ་རེད་ཟེར་ད་འགྲིག་འདུག་ད་འགྲིག་ཤག་ད་དེ་འདྲ་དེ་འདྲ་གྲ་རྒྱས་པོ་བྱེད་དགོས་མ་རེད་ཟེར་སོང་ལབ། ཨ་ནི་གཞུག་གུ་ཐབས་རིག་ཕྱིན་པ་ཆགས་སོང་ནས་མི་ལྔ་གཉིས་ཉུང་ཉུང་། དེ་ད་མི་འདུག་ཟེར་ནས། མི་ཁྱོན་ནས་སྤོ་སོས་པའི་ཞེ་པོ་འདུག་ལག་པ་ཡག་པོ་འདུག་དེ་གི་ལི་གཉིས་དྲག་ནས་ཨ་ཙི་ཟེར་ནས། ད་དེ་སྔ་མ་སྔ་འཁོར་མི་འདུག་དངུལ་འཕྲོ་བརླག་རེད་ཤག་ཟེར་ཨ་ནི་ཡོད་མ་རེད། སུ་ལྟོ་བ་དང་གང་ག་ད་དེ་དང་པོ་ནས་གཟབ་གཟབ་བྱས་བྱས་ཁོ་རའི་དབྱིབས་རེད་ཁ་དོག་རེད་དེ་ཚོ་གང་ག་དང་པོ་ནས། ད་དེ་མ་སོང་ན་རྒྱུག་པའི་ཉི་མ་དང་པོའི་སྔོན་ནས་ད་རྒྱུགས་སུ་ཁོ་ན་ལ་ཁ་ཐུག་ཞིག་རྒྱུག་པ་བྱས་ན། ཡག་པོ་ཞིག་རེད། ད་ནམ་རྒྱུན་གཅིག་ཏུ་སྤང་དང་ག་ས་ག་ལ་རྒྱུག་ཨ་ནི་དངོས་གནས་རྒྱུག་པའི་ཉིན་ཁ་བལྟས། ཨ་ནི་རྒྱུག་སའི་ནང་ལ་མ་ཕྱིན་པ་བྱས་ཨ་ནི་བལྟས་པ་མི་གང་དུ་ཨ་ལས་རྒྱུག་ཨ་ནི་མི་ཡས་རྩིས། དུ་གོ་ལོག་གང་ག་སྐྱེ་གི་རེད་པ། ད་དེ་ཡག་པོ་ཁྱོན་ནས་མི་འདུག་དེ་ཁྱོན་ནས་བྱེད་རྒྱུ་མི་འདུག་དེ་ང་ཚོ་རྒན་རིན་པོ་ཆེ་ཞིག་ད་དེ་རྒན་པོ་རིན་པོ་ཆེ་ཞིག་ད་དེ་དཔེ་ཁྱོན་ནས་མི་ཚེ་འཕྲོ་བརླག་གཏོང་ཡག་གི་བསམ་བློ་རེད་གསུང་གི་རེད། ད་རེད་དོ་རེད་ཟེར་དེ་གཟབ་གཟབ་བྱེད་ཤག་དེ། ད་མ་འཇོན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གི་ལས་ཀ་ཆེ་ཆུང་ག་འདྲས་བཙུགས་ཤུགས་ནས་ལས་སྤུས་དག་པོ་ཡོང་ཡག་རྩིས་རྒྱག་གི་འདུག་ཡ་དེ་ཨ་རུབ་ཅི་རུབ་ཅི། ད་དེ་ཤེས་ཀྱི་དུས་ང་ཚོ་གང་ག་ཡོད་ད་ད་འགྲིག་ཏོ་ད་འགྲིག་ཏོ་ཟེར་ཤོར་རེད་པ། ད་རེད་གི་ད་དེ་འགྲིག་པ་བྱེད་ཤོག་ཟེར་ཡོང་ནི་འགྲིག་གི་མ་རེད། ཉི་མ་ཁྱེད་རྣམ་པས་མཁྱེན་འདོད་རེད། རྒན་རིན་པོ་ཆེ་གིས་རྒན་རིན་པོ་ཆེ་གིས་ལོ་ཟླ་བ་རེ་ནང་ལ་ཡ་རྣལ་འབྱོར་མའི་བདག་འཇུག་ལེན་གནང་གི་ཡོད། དེ་གི་དུས་ལ་ཚོགས་བཞེངས་གི་ཚོགས་བཞེངས་དུས་ད་ཨ་ལེ་ཅི། བུ་རམ་དང་མར་ཁུ་དང་ཅི་ནས་དེ་གའི་ཕར་ཚུར་ཆུ་དེ་གའི་སྤྲད་ཡག་བཅུག་ལ་ཕལ་ཆེར་ཕར་རྩིས་རྒྱག་བཅུག་ལ་ཡ་ཆུ་ཚོད་གཅིག་དེ་བཞུགས་གི་མེད་འགྲོ་སོང་ཞོར་རེད་པ། ཧ་ལས་པའི་སྤུས་དག་པོ་དེ་དཀོན་མཆོག་ཕུལ་ཡག་རེད་པ། ང་ཚོ་ནམ་རྒྱུན་ཚལ་འདྲེ་བཟོ་དུས་དུ་སྤུས་དག་པོ་ག་འདྲ་བྱེད་དགོས་ཀྱི་འདུག་ག་ཟེར་བྱས། ང་ཚོ་ཡིན་ན་རོབ་ཏུ་བྱས་ན་སྐུ་པར་རིས་བྲིས་ཤོག་དེ་རེད་པ་ད། ད་བྲིས་ཤག་ད་པར་རིས་བྲིས་ཤག་ད་མ་བྱུག་ཤག་ད་བྲིས་ཤག་ཟེར་བྱས། ཁྱོན་ནས་མིན་པ། དེ་གའི་ང་ཚོ་བཟོས་ཚར་སོང་ཡ། སྤྱན་འབུལ་ཞུ་དགོས་རེད་པ། མཚམས་མཚམས་རྒན་རིན་པོ་ཆེ་འདི། འདུ་ཁང་ནང་ལ་ཡ་དཔག་ཚད་མ་ཐུག་པ་བཏང་རེད། ཐུག་པ་བཏང་ས་གི་དུས་ལས་དུས་དུ་ཐུག་པ་དེ་གའི་གང་ག་ཆགས་ཚར་ན་ཨ་ལེ་ང་ལ་ཡ་རྒན་རིན་པོ་ཆེ་ལ་སྤྱན་འབུལ་ཞུ་དགོས་ཀྱི་འདུག་ག་འདྲ་ག་འདྲ་བྱུང་འདུག་མར་ཁུ་མང་ཉུང་ག་འདྲ་བྱུང་འདུག་དགེ་འདུན་མ་ལ་ཕུལ་ཡག་རེད་ཟེར། པ་རེ་པོ་རེ་ཆེ་བའི་ཁྱོན་ནས་འགྲིག་གི་མ་རེད་ཟེར་ནས་ལྟ་བ་ལ་ཞེན་ནས་ཕུལ་ཡག་མ་ཐེངས་མ་གཅིག་རེད། དེ་དཔེ་གང་རྣམ་དག་བྱས་བྱས་གང་གཙང་གཙང་དང་གང་ཡག་ཡག་རེ་ཅིག་གི་ཐོག་ནས་རྒན་རིན་པོ་ཆེ་ཡིན་ནའི་མ་དཀར་དེ་བྲོས་སོང་ན་ཨ་ནི་དེ་གཞི་ནས་ཕ་གི་བཏང་ཡག་དེ་རེད་མ་གཏོགས་ཅིག་ད་དེ་ཚོ་གཞན་དག་གི་གི་རེད་མི་འདུག་ག་ད་དེ་ཚོ་ཞེ་པོ་རེད་ཤག་བླ་མ་དེ་ཚོ་ཕྱག་བཞེས་ཚོ་ང་ཚོས་ཅིག་ཏིག་ཙེ། ད་ང་ཚོ་དེ་ཚོ་ཁ་དོག་ཚོ་དང་དབྱིབས་དེ་ཚོ་གང་ག་དང་པོ་ནས་གཟབ་གཟབ་གནང་ཤོག་ཨ། དེ་ཡང་དང་པོ་ནས་ཡང་ཅིག་རེད་ཀྱི་རེད་བྱས་བྱས་ཨ་ལ་པ་ལ་ཚོད་ལ་མ་ཚོད་ལ་ཅིག་གོམས། ཁྱོན་ནས་ད་ལྟ་དེ་གས་མ་ཨ་ནི་ཤོག་གུ་དེ་དེ་གང་དེ་ཤོག་རྒྱག་ལ། དེ་ཏག་ཏག་གྱོན་ནས་ནི་གཞུག་གུ་ཚུར་བཟོ་དགོས་བྱུང་དེ་ཁག་པོ་ཞེ་པོ་ཅིག་རེད། དཔེ་དཀའ་ལས་ཁག་པོ་ཞིག་ད་འདི་ཁ་དོག་ལྗང་གུ་ཡིན་ད། པགས་སྨྱུག་འདི་ཁ་དོག་ལྗང་གུ་ཅིག་བྱས། ཆོས་འབྱུང་གི་འོག་གཞིའི་སྣེ་མོ་དེ་ནས་ཅིག་ནས་ཡ་རྩེ་ཅིག་སླེབས་པའི་ཁ་ཐུག་དེ་ནི་པགས་སྨྱུག་ལྗང་གུ་བསམ་ད། ཡི་གེ་པཾ་ཅིག་བྱས། པཾ་འདི་ཁ་དོག་ལྗང་གུ་བྱས། པཾ་ཨ་ལེ་སྔོན་ལ་ཡི་གེ་པཾ་ཡིག་བསམ་བློ་བཏང་། ད་དེ་མིང་ཡིག་རྐྱང་རྐྱང་ལ་བརྟེན་ནས་སྐྱེས་ཀྱི་ཡོད་རེད་བ། འདི་པདྨའི་མིང་ཡིག་དང་པོ་དེ་རེད། པདྨའི་མིང་ཡིག་རེད། སེམས་ལ་སྐད་ནང་ལ་པཾ། པདྨའི་མིང་ཡིག་དང་པོ། ད་འདི་ཡོངས་སུ་གྱུར་པ་ལས་པགས་སྨྱུག་དེ་ཡོངས་སུ་གྱུར་པ་ལས་ག་རེ་ཟེར་དུས། པདྨ་རེད། སྣ་ཚོགས་པདྨ་ཞིག་རེད། ད་པདྨ་དེ་མི་ནས་ཡ་རྩེ་ཡོང་བའི་ཁ་ཐུག་དེར་ད། དཔེར་ན་ད་གིན་ང་ཚོ་འདུག་བྱས་བྱས་ཆོས་འབྱུང་གྲུ་གསུམ་པ་དེ་འདུག་སེ་གནམ་ལ་ཡར་བསྟན་ཤོར་བ། དེ་ནས་མར་ཁྲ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 ་ཕྱིན་བྱས། མི་གི་རྩེ་གི་དེ་མི་གི་རྡོ་རྗེ་ར་བའི་སྒང་ལ་ཟུག་བསྡད་ཡོད་རེད་པ་ད། རྡོ་རྗེ་ས་གཞི། ད་དེ་པགས་སྨྱུག་དེ་གང་ལྟར་རེད་ཟེར་དུས་ཆོས་འབྱུང་གི་ནང་ལོགས་དེར་ད། ཆོས་འབྱུང་གི་ཕྱི་ལོགས་ལ་པགས་སྨྱུག་སྐྱེས་དུས་ད་ཆོས་འབྱུང་གི་ཡ་རྩེ་བྱོན་པའི་ཁ་ཐུག་དེ་ཁོ་སྟོང་ཆ་ཡོད་རེད་པ་ད། དེ་ངང་སྟོང་རྐྱང་རེད་པ། དེ་འདྲའི་གི་སྟོང་ཆ་ཅིག་ཁ་ཐུག་དེ་པགས་སྨྱུག་ལྗང་གུ་ཞིག་བསམ་བློ་བཏང་། པགས་སྨྱུག་ལྗང་གུ་དེ་འོད་ཞུ་བྱས་པ་ལ་བརྟེན་བྱས་ག་རེ་ཆགས་སོང་ཟེར་དུས་སྣ་ཚོགས་པདྨ་ཅིག་ཆགས་སོང་བ་རེད། ད་དེ་ང་ཚོ་དེ་དཀྱིལ་འཁོར་རྒྱག་སའི་འོག་གཞི་དེ་ས་ཆའི་ས་དེ་རེད། རྟེན་གཞལ་ཡས་ཁང་སྐྱེ་སའི་འོག་གཞི་ས་གཞི་སོགས་སྣ་ཚོགས་པདྨ་དེ་རེད། སྣ་ཚོགས་པདྨ་སྐྱེས་དེ་རེད། སྣ་ཚོགས་པདྨ་དེ་ད་ང་ཚོ་འདི་བཤད་ན་གོ་གི་ཡོད་ན་མེད་ན་མི་ཤེས། སྒོ་ཚད་རེད། སྒོ་ཚད་སུ་སྡོམ་པ་གང་ལ་སྒོ་ཚད་ཟ། ཆ་ཆེན་དང་སྒོ་ཚད་གཅིག་རེད། ཉི་མ་ང་ཚོ་དེ་ཐིག་སྦྱང་དུས་དང་ཆ་ཆེན་དང་སྒོ་ཚད་གཅིག་རེད། དེ་སྡོམ་པ་གང་རེད། ཆ་ཆུང་དང་ཆ་ཕྲན་གཅིག་རེད། དེ་ལ་ཁྲུ་གང་རེད། ད་དེ་རིང་ཁ་སང་ང་ཚོ་འདུག་ཤོག་གུ་ཐིག་རྒྱབ་བྱས། ཤོག་གུ་འདུག་སེ་ཤོག་གུ་སུ་འདྲ་ཤོག་གུ་མཁྲེགས་པོ་དེ་འདྲ་ད། ཀོ་དེ་འདྲ་མཁྲེགས་པོ་དེ་འདྲ་ལ་ཡ། སྒོ་ཚད་ཟེར་ལབ་དུས་ད་ཡ་རིང་ཙམ་བྱས་བྱས་དེ་ཐིག་རྒྱབ། ནས་འདི་བུ་དང་སྒོ་ཚད་ཅིག་ཡོད་རེད། ད་ཆ་ཆུང་སུ་དང་ཡང་ཏིག་ཙི་ཆུང་རུ་ཏིག་ཙི་བཏང་བྱས་འདི་ཆ་ཆུང་ཅིག་ཤོག་གུ་དཀྱིལ་འཁོར་ཐིག་དཀྱིལ་འཁོར་གཞན་དག་འདུག་སེ་ཁུར་བསྟན་བྱས་ནས་འཐེན་གི་རེད་པ། དེ་རེད། དེ་འདྲ་འདུག་ཀོ་དེ་འདྲ་མཁྲེགས་པོ་འདྲ་ལས་ལ་སྔ་མོ་ཡིན་ན། ཀོ་དེ་འདྲ་སྙིང་རྗེ་མོ་འདྲ་མཁྲེགས་པོ་འདྲ། ད་ཤོག་གུ་དེ་ལམ་སང་རས་འགྲོ་གི་རེད། དེ་འདྲ་རས་དེ་འདྲ་ལས་ལ་ཡ། ཁུར་ཏག་ཏག་བཟོས་ནས་ཆ་ཆེན་དེ། ད་ལས་སྔོན་ལ་ཡང་འདིའི་པདྨ་དེ་ལ་ཡང་། ད་པདྨ་ཆེན་པོ་ཞིག་བསམ་སྟངས་ཡོད་རེད། དེ་བྱས་འདི་པདྨའི་ལྟེ་བ་འདི་ལ་ཡ། པདྨའི་ལྟེ་བ་ཟེར་ལབ་དུས་ད་པདྨའི་དཀྱིལ་དེ་རེད། པདྨའི་ལྟེ་བ་ད་ང་ཚོས་བྱས་ན་ཁ་སང་ནམ་རྒྱུན་ཟེའུ་འབྲུ་ཆགས་ས་དེ་ཟེར་གི་རེད་པས། པདྨ་ལོ་མ་ཕྱི་ལོགས་ལ་ཕར་ཡོད་རེད་པ། ལོ་མ་དེ་མེད་པ་བྱས་པདྨའི་དཀྱིལ་དེ་ལ་ད། ཟེའུ་འབྲུ་ཆགས་དེ་ཟེར་ལྟེ་བ་ཆགས་ས་ག་དེ་དེ། དཀྱིལ་དེ་ལ་ཡ། དཀྱིལ་དེ་ལ་ག་ཚོད་རེད་ཟེར་དུས་སྒོ་ཚད་20་ཐམ་པ་ཡོད་རེད། སྒོ་ཚད་20་ཐམ་པ་ཟེར་དུས་འདོམ་པ་20་ཐམ་པ་རེད་ཞེང་ཁ། ཡར་མར་འདོམ་པ་20་ཐམ་པ། ད་སྐར་མ་དེ་ཚད་མ་རེད། ཆེན་པོ་ཞེ་པོ་ཅིག་མི་གི་འོག་གཞི་དེར་ད་ལེ། ད་དེ་འདྲ་ཅིག་ནང་དེ་སྐྱེ་དགོས་ཡོད་རེད་པ། པདྨའི་ལྟེ་བ་བྱས། སྣ་ཚོགས་པདྨའི་ལྟེ་བ་ར་ར་བྱས། ལྟེ་བ་བྱས་དེ་སྒོ་ཚད་20་ཐམ་པ་ཡིན་ད།